ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ཕྱི་ལོ་2024ཕྱི་ཟླ་བདུན་པའི་ཡང་དང་གཙོ་ཚེས་24ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་661དེ་ཞིག་གསན་ན། དེ་བཞིན་ད་དེ་མཉམ་དེང་དེ་དང་གཙོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་སྤེལ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་དེ་དང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་ད་ད་ལོ་དེ་ད་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ཚབ་ལ་ཨ་ནི་ད་ལྟ་གི་ཨ་རི་གི་སྲིད་འཛིན་གཞོན་པ་དེ་ད་ཀ་མ་ལ་ཧེ་རི་སི་ལ་ང་ཡིན་དེ་རེད། གང་ལྟར་བའི་གནས་ཚུལ་དེ་འདྲ་ཁ་སང་དང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེ་སོང་བ། འོ་ད་དེ་དེ་འདྲ་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་གཙོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཕེ་དང་གཙོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཤོས་ཤིག་ག་རེ་སླེབས་འདུག་ད་དེ་ཡང་དེ་མདང་དགོང་དེ་དང་གཙོ་ད་ལྟ་སྤྱི་ཟླ་བདུན་པའི་དེ་ད་ཚེས་23གྱི་ཉིན་དེ་ལ་ཨ་ནི་ཡང་དེ་འདྲ་དེ་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ད་དེ་འདྲའི་གསལ་བསྒྲགས་ཀྱི་བཟོ་ར་གལ་ཤོས་ཤིག་ག་རེ་བྱས་རེད། ད་དེ་ད་ལྟ་མདང་དགོང་དེ་དང་ཕལ་ཆེར་དང་གཙོ་ཚེས་23གྱི་ཉིན་དེ་ཚོ་ལ་ཨ་ནི་ཡང་ད་དེ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་ད་དེ་དང་གཙོ་དེ་ད་ལྟ་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་ཅིག་གྲོང་གསེབ་ཆུང་ཆུང་ཅིག་ཟ་ཚར་ལ་ཡིན་ལ་དེ་རེད། གང་ལྟར་ཁོང་ཚོ་ཕེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་གི་གསལ་བསྒྲགས་ཙམ་མ་ཡིན་པ་ད་དེ་དེ་དང་གཙོ་གྲོང་གསེབ་དེ་འདྲ་ཆ་བཞག་དེ་ད་དེ་དེ་ད་ན་ནིང་དེ་དང་གཙོ་2023གྱི་སྐབས་སུ་དེ་ད་ར་ཤི་ཡའི་དམག་མི་ངོས་དེར་ཡུཀ་རེན་གྱི་ས་ཁུལ་དེ་ད་བག་མུ་ལ་ཉེ་ཅིག་གང་ལྟར་ཅིག་ས་ཡིན་པ། འོ་ད་དེ་གང་ལྟར་ད་ས་ཁུལ་དེ་གང་ལྟར་ད་དེ་འགྲམ་ལ་ཡོད་རྒྱུ་དེར་གང་ལྟར་ད་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་མ་དེར་གང་ལྟར་ད་ས་ཁུལ་འདྲ་ཅིག་རེད་ལ་དེར་གང་ལྟར་ཁོང་ཚོ་དེ་གསལ་བསྒྲགས་འདྲ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་གི་དེ་དང་གཙོ་གྲོང་གསེབ་དེ་ས་ཡིན་ལ་ཉེ་དེ་གསལ་བསྒྲགས་ཙམ་མ་ཡིན་པ། ཨ་ནི་དེ་ལས་ཡང་ད་རུང་ཏིག་གལ་ཆེ་ཞིག་དེ་ད་མདང་དགོང་དེ་དང་གཙོ་ཚེས་23གྱི་ཉིན་དེ་ལ་ད་ར་ཤི་ཡའི་དམག་མི་ཞིག་དེ་དང་གཙོ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཧར་ཀིབ་དང་སོགས་འགྲམ་ལ་ཡོད་རྒྱུ་གི་ཨ་ནི་དེ་རེད། ད་ཡུཀ་རེན་གྱི་ད་དམག་སྒར་ཅིག་དམག་སྒར་འདྲ་ཅིག་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་ད་ཅིག་བཏང་ཡིན་ཟེར། ཨ་ནི་ད་དེ་གི་གཏོར་སྐྱོན་དེ་ནང་ལ་ད་ད་ལན་དེ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་དང་དུ་ཁ་ཟེར་དེ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་དེ་འདྲའི་རོགས་པ་བྱེད་མཁན་ཡང་མ་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་དེ་འདྲའི་ལམ་སྟོན་བྱེད་མཁན་དེ་རེད། ད་གང་ལྟར་ཕྱིའི་རྒྱལ་ཁབ་དེ་གང་ལྟར་དམག་མི་50་དེ་གང་ལྟར་ཁོང་ཚོས་མདང་དགོང་ད་བསད་ཡིན་ལན་དེ་གང་ལྟར་ཕེ་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་དང་གཙོ་དམག་ས་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་མུ་མཐུད་གང་ལྟར་ཕེ་ཁོང་ཚོ་ད་ཅིག་དཀའ་ངལ་འཕྲད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕམ་ཁ་ཞིག་རག་གི་ཡོད་དེ་གང་ལྟར་ཕེ་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་གནས་སྟངས་དེ་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་དེ་གང་ལྟར་ད་ཅིག་ས་ཆ་ཅིག་ཟ་ཡིན་མདོག་མདོག་ཡིན་ན་རེད། དེ་གང་ལྟར་ད་དམག་མི་ཅིག་བསད་ཡིན་ལབ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ད་ལྟ་དེ་ད་མདང་དགོང་དང་ཚོ་ཁ་གསལ་དེ་སྤྱི་ཟླ་བདུན་པའི་དེ་ད་ཚེས་22ཀྱི་ཉིན་ཚོ་ད་ང་ཚོ་ཡུཀ་རེན་གྱི་དེ་ད་དམག་མི་ཁྱོན་ཡོངས་ཁོ་རང་གི་དེ་ད་གང་ལྟར་དམག་དཔོན་མཐོ་ཤོས་དེ་ད་ད་དེ་དམག་དཔོན་ད་སི་རི་སི་ཀི་ལབ་མཁན་ཅིག་བ། འོ་དེའི་དམག་དཔོན་དེ་གི་ནས་གང་ལྟར་ད་ལྟའི་ཆར་ཕེ་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་ཕེ་ཅིག་དཀའ་ངལ་ཅིག་འཕྲད་ཡོད་ཟེར་བ། ཨ་ནི་དེའི་དཀའ་ངལ་དེ་འཕྲད་སྟངས་དེ་ད་རྡོག་རྡོག་གང་ལྟར་ང་ཚོ་ཁ་གསལ་དེ་ད་མཚོན་ཆ་བཀག་ཡི་གང་ལྟར་ད་མ་ལག་དེ་བས་དེ་འདང་ངེས་ཤེས་མེད་དཀའ་ངལ་ཡང་མ་དེ་གང་ལྟར་ད་དེ་ཁ་ལོ་ད་བས་དེ་མང་པོ་མེད་དེ་གང་ལྟར་ཕེ་དཀའ་ངལ་ཞེ་པོ་ཞིག་ད་ལྟའི་ཆར་འཕྲད་འདུག་ཟེར་བ། ད་དེ་དཔེར་ན། དཀའ་ངལ་འཕྲད་སྟངས་དེ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་གང་ལྟར་མི་མེད་གནམ་གྲུ་དེ་ཚོ་རྦད་དེ་ད་གང་ལྟར་རང་དབང་གི་ཐོག་ནས་ཨ་ནི་ཡུཀ་རེན་གྱི་དམག་ས་ཡང་མ་ན་ཡུཀ་རེན་གྱི་ས་ཆ་ནས་གང་ལྟར་འཕུར་ཐུབ་འདུག་ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་མི་མེད་གནམ་གྲུ་བཀག་ཉར་གྱི་མཚོན་ཆ་མི་མེད་གནམ་གྲུ་གང་ལྟར་ཕར་གཏོར་ཉར་དེ་གང་ལྟར་ད་ཅིག་མ་ལག་ཤར་བ་འོ་དེ་རིགས་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་ལ་འདང་ངེས་ཤོར་མེད་བཟོ་འདྲ་ཡང་མིན་དེ་རིགས་གང་ལྟར་ད་མང་པོ་ཞིག་མེད་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ཕར་ད། ར་ཤི་ཡའི་ངོས་ནས་ད་དེའི་གང་ལྟར་ད་མི་མེད་གནམ་གྲུ་ཡང་མིན་ད་གང་ལྟར་སྤྱིར་བཏང་དེ་རེད། ད་གང་ལྟར་མེ་ཤུགས་འཕུར་མདའ་སོགས་ད་མཚོན་ཆ་མང་པོ་བེད་སྤྱོད་བྱས་བྱས་ཨ་ནི་དམག་ས་ནང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཟེར་བ་ཡང་མིན་གང་ལྟར་དམག་ས་ནང་ད་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་ལབ་དེ་གང་ལྟར་ད་མདང་དགོང་དུ་བསམ་ཚུལ་སོགས་གང་ལྟར་ཁོ་རང་ངོས་ནས་གང་ལྟར་ཅིག་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕར་ང་ཚོ་ག་ཟེར་དེ་དམག་ས་ནང་ལ་རྒྱལ་སྤྱིའི་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་སོགས་ཅིག་འཕྲད་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་མདང་དགོང་དུ་ཉི་མ་གཅིག་ཡང་ད་ལྟ་ཆུ་ཚོད་24ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་བ་དེ་2000དེ་འདྲ་བསད་ཡིན་ན་དེ་འདྲ་ག་ད་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་རོ། ད་ཡིན་ན་དེ་གི་གནས་ཚུལ་དེ་ཡང་གང་ལ་ང་ཚོ་ཁ་གསལ་ད་དེ་ གསར་ཁང་མང་པོ་ནས་ཐོན་སོང་ར། ཡང་མ་དེ་རེད་ད་ང་ཚོ་རྒྱལ་སྤྱིའི་གི་དེ་གང་གསར་ཁང་གལ་ཆུང་ན་ཞེ་དྲག་གལ་ཅིག་ཐོན་གྱི་མི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནས་ཚུལ་ཡང་ག་ཚད་བདེན་པ་མེད་ད་ལྟ་ལམ་སང་ང་ཚོ་ཅིག་ར་སྤྲོད་བྱེད་ཐུབ་ཡོད་ཟེར་བ། ལམ་སང་ག་ད་ལྟ་གསལ་བོ་བཟོ་ཐུབ་ཡོད་ཟེར་གལ་མི་འདུག་ར། འོ་དེར་སོང་ད་གང་ལྟར་ག་རེ་མ་གང་ད་ལྟའི་ཆ་ལ་དཔེར་ན་ང་ཚོ་ཁ་གསལ་དེ་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་དཀའ་ངལ་ཞིག་འཕྲད་ཡོད་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ད་ད་ལྟའི་ཆ་ལ་སྤྱིར་བཏང་དཔེར་ང་ཚོ་ཁ་གསལ་དེ་ད་དམག་ས་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ད་མཚོན་ཆ་འདང་ངེས་ཤིག་མེད་དཀའ་ངལ་ཡང་མ་མཚོན་ཆ་གང་ལྟར་དཔེར་ད་ཁོང་ཚོ་ལ་ཅིག་ཨ་ལ་ད་ཅིག་དཀའ་ངལ་ཅིག་ཁོང་ཚོ་རང་ག་འཕྲད་རེད་བ། འོ་དེ་དཀའ་ངལ་འཕྲད་དེ་ག་ལ་ད་མདང་དགོང་ད་ཡང་ང་ཚོ་ཁ་གསལ་དེ་ད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་རེད་འདུག་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ད་གང་ལྟར་འདི་ཁ་ས་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་དེ་རེད་མཚོན་ཆ་དང་གང་ལྟར་ད་འདང་ངེས་ཤིག་མེད་གང་ལྟར་ཕེབས་དཀའ་ངལ་ཡང་མ་དེ་འདྲའི་གང་ལྟར་ཕེབས་ད་ཅིག་གང་ལྟར་ད་ཅིག་ག་དེ་རྙོག་དྲ་ཅིག་གང་ལྟར་བརྒྱ་ཆ་100་ཅིག་འདུག་ཟེར་བ། ད་ཡིན་ན་གང་ལྟར་དེ་འདྲའི་དཀའ་ངལ་དང་གང་ལྟར་དེ་འདྲའི་གང་ལྟར་ད་རྙོག་དྲ་ཅིག་ཡོད་པ་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ད་ཡུཀ་རེན་གྱི་དམག་མི་ཤེས་ནས་ཨ་ནི་ཡུཀ་རེན་ཁོ་རང་གི་ཟས་རྒྱུ་དེ་རེད་གང་ལྟར་མཚོན་ཆ་ཚོ་གང་ལྟར་ཕེབས་དམག་ས་ན་གང་ལྟར་བེད་སྤྱོད་བྱེད་ཅིག་འགོ་བཙུགས་ཀྱི་ཟེར་བ། ཨ་ནི་དེ་ཚོ་འགོ་བཙུགས་ཡ་ཙམ་མ་ཡིན་པ་ཨ་ནི་དེ་ཚོ་ངོས་ནས་ག་ལ་གང་འཚམ་གང་ལྟར་ཕེབས་ད་དམག་ས་ནས་ཁྱད་པར་ཞིག་བཟོ་ཡོད་ཟེར་བ། ཡང་མ་གང་ལྟར་དམག་ས་ནས་གང་ལྟར་ཕེབས་ད་ཅིག་འགྱུར་བ་ཞིག་བཏང་གི་ཡོད་དེ་རེད་གང་ལྟར་ཕེབས་གསལ་བསྒྲགས་ད་ད་གོང་དུ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་འདི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཡུཀ་རེན་དགྲ་བོ་ད་གང་ལྟར་རྦད་དེ་ཡིན་གཅིག་མིན་གཅིག་ད་ནུབ་ཕྱོགས་རྒྱལ་ཁབ་དང་ཡང་མ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་རྒྱལ་ཁབ་དེ་ལ་རྦད་དེ་ད་བརྟེན་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ཡུཀ་རེན་ཁོ་རང་གི་གང་ལྟར་རྦད་ད་ཅིག་ལམ་པ་ཞིག་བཙལ་ཐབས་ཤེས་ཡང་མ་ཡུཀ་རེན་ཁོ་རང་གང་ལྟར་རྦད་ད་ཅིག་གང་ལྟར་དཀའ་ངལ་དེ་གང་ལྟར་གདོང་ལེན་བྱེད་གང་ལྟར་ད་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡིན་ལ་འདི་རེད་གང་ལྟར་རྦད་ད་གསལ་བསྒྲགས་སོགས་བྱས་རེད་བ། ད་དེ་ཙམ་མ་གཏོགས་གང་ལྟར། ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ཁོ་རང་གང་ལྟར་ཕེབས་ད་མཚོན་ཆ་ཅིག་བསྟན་གྱི་ཡོད་ཟེར་བ། ཨ་ནི་བསྟན་ཙམ་མ་ཡིན་པ་གང་ལྟར་ད་དེ་ཚོ་གང་ལྟར་ཕེབས་དམག་ས་ནས་ཁྱད་པར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ད་གང་ལྟར་ཡུཀ་རེན་ཁོ་རང་གང་ལྟར་ཕེབས་ཅིག་བྱས་ཡིན་འདིར་གང་ལྟར་སྐད་ཆ་དེ་ད་ད་ལྟ་དང་གོང་དུ་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ཡང་ད་ལྟའི་ཆ་ལ་གང་ལྟར་ཕེབས་དམག་ས་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ད་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ། ད་ལྟ་ཡུཀ་རེན་གྱི་དེར་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་ཟེར་བ་ཡང་མ་ཏིག་དེར་མཚོན་ཆ་ང་ཚོ་ཏིག་ད་ཡར་ཐོན་བྱུང་ད་ཡུཀ་རེན་དམག་མི་ཡུཀ་རེན་ད་ག་ད་ཡུཀ་རེན་གྱི་བཟོ་གྲྭ་ཚོ་ཞེ་དྲག་ད་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ལྟར་ཁ་གསལ་དེ། ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ད་དེ་འདྲའི་ད་ལྟ་མཚོན་ཆ་ནང་ནས་བེད་སྤྱོད་མང་ཤོས་བྱས་ད་ང་ཚོ་མི་མེད་གནམ་གྲུ་རེད་བ། འོ་དེའི་རིགས་དེ་ག་ད་ཡུཀ་རེན་གྱི་ཞེ་པོ་ཟས་ཡ་རུ་ཨ་ནི་དེ་ཟས་ཙམ་མ་ཡིན་པ་ཨ་ནི་དེའི་རྦད་དེ་ཁ་སང་ཚོ་པའི་དམག་ས་ནང་ཁྱད་པར་ཞེ་པོ་ཟེར་བ་ཡང་མ་དེའི་ག་ད་དམག་ས་ནང་ད་པའི་ར་ཤི་ཡའི་དམག་མི་དང་ད་དཀའ་ངལ་ཞེ་པོ་སྤྲད་ཡོད་དེ་རེད། ག་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་འོ་དེ་ཐེབས་པ་ནང་ད་གང་ལྟར་ད་ལྟའི་ཆར་མི་མེད་གནམ་གྲུ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་ད་མཚོན་ཆ་གཞན་མ་དེ་ཚོ་གང་ལྟར་བཟོ་ཡས་གང་ལྟར་ད་ཐབས་ཤེས་བྱེད་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ། ད་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ལ་ད་གང་ལྟར་ར་ཤི་ཡ་ལམ་སང་ཕར་རྒྱལ་ཁ་ཞིག་ཐོབ་ཀྱི་མེད་ཟེར་བ། ཡང་མ་ན་གང་ལྟར་ད་དེ་གི་དམག་དེ་རྦད་དེ་ལོ་གཉིས་ལ་གང་ལྟར་ཕར་ད་ཅིག་ད་ལྟའི་ཆ་གང་ལྟར་ལོ་གསུམ་སྒང་ལ་གང་ལྟར་ཕར་ཁ་གཏད་རེད་བ། ཁ་གཏད་རེད་བ། འོ་དེ་འདྲ་གང་ལྟར་ཕར་ལོ་གསུམ་ཆ་ཁོ་རང་ད་ཅིག་ལོ་གསུམ་དེ་ནང་གང་ལྟར་ར་ཤི་ཡ་ནས་ཡུཀ་རེན་ལམ་སང་ཟ་མ་འདོད་ཟེར་བ། ཡང་མ་ན་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡ་ལ་ཤུགས་ཤུགས་ཞེ་པོ་འཛིང་ཐུབ་པས་དེ། ད་ཕར་དམག་ས་ནང་འཛིང་དེ་ཉིད་ཀྱི་དམག་མི་ཙམ་མ་རེད་བ། ཨ་ནི་དེ་ལས་གལ་ཆེ་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཁོ་ཚོ་ཕར་ད་ཅིག་ཐབས་ཤེས་བྱེད་ར། ད་དཔེར་ན་ང་ཚོ་ད་དམག་ས་ནང་འགྲོ་ཐུབ་ཀྱི་མེད་གང་ལྟར་ད་ཕར་བཟོ་གྲྭ་ནང་ལ་ཨ་ནི་མཚོན་ཆ་བཟོ་ཡ་བཟོ་ར། ཨ་ནི་བཟོ་གྲྭ་ནང་ལ་གང་ལྟར་ཁོ་ཚོ་ཕར་ད་གང་ལྟར་ཕར་དམག་ས་ནང་ཡོད་རྒྱུ་གང་ལྟར་དམག་མི་ལ་དགོས་མཁོ་ཡོད་ན་ཅ་ལག་ཚང་མ་གང་ལྟར་ཁོ་ཚོ་བསྟན་ཡས་དེ་རིང་གང་ལྟར་ཐབས་ཤེས་ཅིག་གང་ལྟར་བྱེད་ར་བ། འོ་དེ་འདྲས་ཀྱི་གང་ལྟར་གནས་སྟངས་ཤིག་འཕྲད་ནས་ད་གང་ལྟར་ད་ལན་དམག་དེ་ཤོར་རྗེས་ལོ་གསུམ་འགྲོ་ན་ད་རུང་གང་ལྟར་ཡུཀ་རེན་ལ་གང་ལྟར་ལམ་སང་ཕར་དེ་རིང་ཁ་ལོ་ད་ཕམ་ཁ་ཤུགས་ཆེ་བོ་ཤོར་ར་བཟོ་ར། ལམ་སང་གང་ལྟར་ཕར་ད་མགོ་བཏགས་ཞུ་གི་དེ་རིང་གང་ལྟར་ཕར་གནས་སྟངས་དེ་ལ་གལ་ཅིག་ད་ལྟ་བར་དུ་གལ་ཅིག་བྱུང་ཡོད་མ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་མ་བྱུང་ད་ཐུག་ས་གཙོ་བོ་ཅིག་ད་གང་ལྟར་ཡུཀ་རེན་གྱི་དམག་མི་དང་ཡུཀ་རེན་གྱི་ད་མི་མང་ཁྱོན་ཡོངས་ཁོ་ན་གང་ལྟར་དཀའ་ལས་ཅིག་རྒྱག་ར་བ། འོ་དེ་དཀའ་ལས་རྒྱག་པ་ནང་ལྟར་གྱི་ད་ད་ལྟའི་ཆ་གང་དེ་དཀའ་ལས་རྒྱབ་རྒྱུ་དང་ད་ཕར་འབྲས་བུ་ཅིག་ཐོན་གྱི་ཡོད་དེ་གང་ལྟར་ད་གསལ་ར་འགྲོ་གསལ་ར་འགྲོ་ད་ད་གོང་ད་ང་ཚོ་འདི་ཁ་ས་ཡུཀ་རེན་སྲིད་འཛིན་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་འདི་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ཡང་དེ་ད་དེ་ཕལ་ཆེར་དེ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་7་པའི་དེ་ད་ཚེས་23་གི་ཉིན་ཚོ་ན་དེ་ད་དེ་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ཁ་གསལ་དེ་ད་སྔོན་མ་དེ་ད་2014་ལ་ད་ར་ཤི་ཡའི་ངོས་ནས་ཟ་སོང་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁུ་རི་མི་ཡ་རེད་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་དེ་གང་ད་ར་ཤི་ཡའི་གྲུ་ཁ་ཅིག་ལ་ད་ཕར་ཡང་གཏོར་སྐྱོན་བཏང་ཡོད་དེ་གང་ད་ཕར་གནས་ཚུལ་ཅིག་གང་ད་ཅིག་དེ་གི་དོན་ནི་ད་དེ་གི་གཏོར་སྐྱོན་ནང་ད་ད་ལས་དེ་ད་ར་ཤི་ཡའི་མི་མང་གཅིག་བསད་ཡོད་དེ་གང་ད་ཕར་གནས་ཚུལ་ཟེར་བ་ཅིག་གང་ད་ཅིག་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཅིག་ལ་ད་ཁ་གསལ་དེ་ད་ཡུཀ་རེན་གྱི་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ད་དེ་ད་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ ཁི་རི་མི་ཡ་ན་གང་ལྟར་གཏོར་སྐྱོན་བཏང་ཡོད་པ། འོ་དེ་ཡང་གང་ལྟར་ད་ལྟའི་ཆར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། དེ་བྱས་ད་དེ་ཉིན་དུ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་7་པའི་ད་ཚེས་23་ནས་འགོ་བཙུགས་བྱས་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ཌི་མི་ཊི་རི་ད་ཁུ་ལི་པ་ལབ་མཁན་དེ་ག་ད་ཕྱི་སྲིད་བློན་ཆེན་རེད་བ། འོ་དེ་གི་ཕྱི་སྲིད་བློན་ཆེན་ད་ཕེབས་ད་རྒྱ་ནག་གི་ནང་དེ་རེད་ད་འཚམས་གཟིགས་ཅིག་ལ་གང་ལྟར་ཅིག་འགྲོ་ཤག་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ད་ད་ལས་ཕལ་ཆེར་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་རྒྱ་ནག་གི་ནང་ལ་ཉི་མ་གསུམ་བསྡད་མི་དེ་གང་ལྟར་ཕེབས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལས་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་ཕར་ད་རྒྱ་ནག་ལ་འགྲོ་ཡ་འདྲ་བོ་དེ་ཆ་བཞག་པ་ན་ད་འདི་ང་ཚོ་ག་ཟེར་དེ་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་དེ་རེད་ཡུཀ་རེན་གྱི་དེ་རེད་ད་མཐོ་རིམ་གྱི་དེ་རེད་དཔོན་རིགས་ཡང་མ་དེ་རེད་གཞུང་གི་དེ་རེད་ག་ད་མཐོ་རིམ་གྱི་མི་སྣ་གལ་ཆེ་ཤོས་རྒྱ་ནག་ལ་འགྲོ་ཡ་ག་ད་ད་ལས་དང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ཌི་མི་ཊི་རི་ཁུ་ལི་པ་ཕར་རྒྱ་ནག་ལ་འགྲོ་ཡ་གང་ལྟར་ད་དེ་གནས་ཚུལ་ཁྱོན་ཡོངས་ནས་ཞེ་པོ་ཞིག་གང་ལྟར་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར། ད་དེ་དཔེར་ན་གལ་ཆེ་བོ་ཆགས་སྟངས་དེ་ནི་ད་ལས་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཕར་ད་རྒྱ་ནག་ལ་འགྲོ་གི་ད་རྒྱུ་མཚན་ཨ་ནི་དམིགས་ཡུལ་གཙོ་བོ་ཞིག་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་སེལ་སོང་ར། ཡང་མ་དེའི་གང་ལྟར་དམག་དེ་མཇུག་སྒྲིལ་ཡག་ཆེད་དུ་ཨ་ནི་རྒྱ་ནག་གི་ནས་གང་ལྟར་དེའི་ནང་ལ་གང་ལྟར་བས་ད་ཅིག་བར་འདུམ་ཞིག་རྒྱག་ཐུབ་ཡ་སོང་ར། ཡང་མ་གང་ལྟར་རྒྱ་ནག་གི་ནས་དེ་རེད་ད་ཞི་བའི་ཐོག་ནས་གང་ལྟར་བས་ད་ཅིག་ཐབས་ལམ་ཞིག་བསྟན་ཆེད་དུ་ཨ་ནི་བས་དེ་ག་རེ་ཟེར་དེ་ཕྱི་སྲིད་བློན་ཆེན་ཕར་རྒྱ་ནག་ལ་འགྲོ་ཡིན་ལ་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཁོ་རང་ངོས་ནས་ཅིག་ཕྱི་རོལ་འདི་ཁོ་རང་བྱས་ཙམ་མ་ཡིན་པ་ཧ་ད་ལྟ་རྒྱ་ནག་གི་དེར་གཞུང་གི་གསར་ཁང་ཚོ་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཚོ་ད་ཅིག་གསལ་བསྒྲགས་སོགས་ད་གང་ལྟར་ཅིག་བྱེད་རེ་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཕར་རྒྱ་ནག་ལ་འགྲོ་ཡ་ད་གང་ལྟར་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱི་རོལ་ད་དེ་ཡང་རྡོག་རྡོག་གལ་ཆེ་བོ་ཆགས་ཡ་ལ་ཡ་ཤུགས་ལ་ད་ད་ལྟ་དེ་ད་ལས་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཕར་རྒྱ་ནག་ལ་འགྲོ་གི་དམིགས་ཡུལ་གཙོ་བོ་དེ། ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སོང་ར། ཡང་མ་དེའི་གང་ལྟར་ད་རྙོག་དྲ་དང་ཞི་བའི་ཐོག་ནས་སེལ་ཆེད་དུ་འགྲོ་བཞག་ལས་ཀྱི་ཤུགས་ལ་ད་ད་ལྟའི་ཆར་ཡུཀ་རེན་ཞིག་ནས་ད་གང་ལྟར་ཡུཀ་རེན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་དང་ཡང་མ་ད་གང་ལྟར་ཨ་རི་དེ་ཚོ་གང་ལྟར་ད་ཅིག་འཇོན་གྱི་མེད་པའི་རྣམ་འགྱུར་ཐོག་ནས་ཨ་ནི་ཕར་ད་གང་ལྟར་རྒྱ་ནག་ལ་གང་ལྟར་ད་ཅིག་བས་དེ་རེ་སྐུལ་ཞུ་གི་ནས་ཞུ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། ད་དེ་ཡང་ཅིག་ད་ང་ཚོ་ག་ཟེར་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་རྒྱ་ནག་གི་ལངས་ཕྱོགས་དེ་འདྲ་བོ་ཆ་བཞག་ན་ག་དུས་ན་ཏིས་ཕར་གང་ལྟར་ར་ཤི་ཡ་ལ་ཉེ་བོ་ཡོད་ཟེར་བ། ཡང་མིན་ན་ག་དུས་ན་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་ཕར་ཏིས་གང་ལྟར་ཁོ་ཚོ་བས་དེ་གང་ལྟར་ད་དེ་རྒྱབ་སྐྱོར་ཤུགས་ཆེ་བོ་དེ་གང་ལྟར་རྣམ་འགྱུར་མང་པོ་ཞིག་བསྟན་ཚར་སོང་བ། ད་དེ་དཔེར་ན་ང་ཚོ་སྔོན་མ་ད་རྒྱ་ནག་གི་དེ་རེད་ཞི་བའི་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་དཀའ་ངལ་སེལ་ཆེད་དུ་ཞི་བའི་དོན་ཚན་12་ཤིག་བསྟན་ཡོད་རེད་བ། ཨ་ནི་དེ་གི་ཞི་བའི་དོན་ཚན་12་དེ་མང་ཆེ་བ་དེ་ཕར་ད་ག་ས་དེ་ར་ཤི་ཡ་ལ་དེ་ད་ཁེ་བཟང་མང་བ་སྤྲད་མཁན་བཟོ་ར་ཕར་ར་ཤི་ཡ་ལ་ཉེ་བ་གྱུར་རོ་ཅིག་ཆགས་བསྡད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ཁ་སང་ད་ང་ཚོ་སྤྱི་ཟླ་6་པ་གི་ནང་ལ་ད་ལྟ་དེ་ད་སུའུ་ཙི་ལན་གྱི་ནང་ལ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་དེ་འདྲའི་ཞི་བའི་ཚོགས་འདུ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཚོགས་ཡིན་པ། འོ་དེ་གི་ཞི་བའི་ཚོགས་ནང་ལ་ཨ་ནི་རྒྱ་ནག་གི་སྐུ་ཚབ་བཏང་མེད་པ་གང་ལྟར་རྒྱ་ནག་གི་རེད་བ། ཨ་ནི་དེ་སྐུ་ཚབ་སྤྱིར་བཏང་ཡུཀ་རེན་གྱི་གདན་འདྲེན་ཞལ་བཞེས་རེད་ན་ཁོ་ཚོ་སྐུ་ཚབ་སླེབས་མི་འདུག་ཨ་ནི་དེ་སྐུ་ཚབ་མ་སླེབས་རྒྱུ་མཚན་ལ་གང་ལྟར་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་དེ་གལ་ཅིག་བཏང་མི་འདུག་སྐད་བཏང་མི་ཟེར་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་རྒྱ་ནག་སྐུ་ཚབ་ཡང་སྐད་བཏང་ཡོད་མ་རེད་བ། ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་བས་གནས་སྟངས་མང་པོ་ཅིག་ཁྲིམས་ད་རྡོག་རྡོག་གང་ལྟར་རྒྱ་ནག་དེ་ག་དུས་ནས་ཕར་ར་ཤི་ཡ་ལ་ཉེ་བ་ཡང་མ་ར་ཤི་ཡ་ལ་དེ་ད་ལྟ་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་འཕྲད་ནས་ད་ད་ལྟའི་ཆ་ལ་རྦད་དེ་ད་ཡུཀ་རེན་ཕར་གང་ལྟར་རྒྱ་ནག་ནང་ལ་ད་འབྲེལ་བ་བྱེད་དགོས་ཟེར་བ། ཨ་ནི་རྒྱ་ནག་ལ་ཕར་གང་ལྟར་ཅིག་ད་ཁ་ལོ་ད་ཅིག་རེ་སྐུལ་བྱས། དེ་རེད། དེ་ཚོའི་སྐབས་སུ་ད་ཡུཀ་རེན་གཞུང་ཡང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཏིས་ད་གོམ་པ་ལོགས་ཀ་ཞིག་རྒྱག་གི་ཡོད་ཟེར་བ། ཡང་མ་གང་ལྟར་ཕིང་ན་ཏིས་གང་ལྟར་ད་ཁ་ལོ་ད་དེ་འདྲའི་སྲིད་ཇུས་གཞན་མ་ཞིག་བཏིང་རྒྱུ་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་དཔེར་ན་དེ་རིང་ངོས་ཏིས་ད་གསལ་བོ་འགྲོ་ལ་ནས་ད་ལྟ་དེ་ཁ་སང་ད་ང་ཚོ་སུའུ་ཙི་ལན་གྱི་ཚོགས་འདུ་ནང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཐད་ཀར་ཕར་རྒྱ་ནག་ལ་སྐྱོན་བརྗོད་ཁོ་རང་བྱས་སོང་བ་རེད་བ། འོ་དེ་འདྲ་གི་སྐྱོན་བརྗོད་བྱེད་ས་རྒྱབ་ལ་ད་ད་ལྟའི་ཆ་ལ་ཕར་འགྲོ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་གང་ལྟར་ད་བསམ་བློ་གཉིས་པ་ཞིག་ཡང་མ་གང་ལྟར་ཁོ་ཚོ་དེ་གོམ་པ་གཉིས་པ་ཞིག་རྒྱག་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ད་དེ་ད་རྡོག་རྡོག་གོམ་པ་གཉིས་པ་རྒྱག་གི་རྒྱུ་མཚན་དང་ཨ་ནི་དམིགས་ཡུལ་གཙོ་བོ་ཐུག་ས་ཅིག་ད་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་དེ་གང་ལྟར་ད་ཚོགས་པ་དེའི་རྒྱལ་ཁབ་ཚོ་ནང་ལ་ད་གང་ལྟར་གཞུང་འདྲ་མ་འདྲ་མང་པོ་སླེབས་སོང་། ཨ་ནི་འགོ་ཁྲིད་ད་འགྱུར་བ་མང་པོ་ཞིག་འགྲོ་ཡི་འདུག་ཨ་ནི་དེ་གི་འགོ་ཁྲིད་དེ་ཚོ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ལྟ་སྟངས་དེ་ད་ལོགས་ཀ་མང་པོ་མང་པོ་ཞིག་སླེབས་འདུག་ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ག་ཟེར་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་རྒྱལ་ཁབ་ད་ལྟ་ཨ་རི་གི་ནང་ལ་ད་སྲིད་འཛིན་གསར་བ་ཞིག་སླེབས་ཙམ་མ་དེ་གི་སྲིད་འཛིན་གསར་བ་དེ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་སླེབས་པས་དེ་ག་ད་བས་གནས་ཚུལ་མང་པོ་ཞིག་གང་ལྟར་ཅིག་ དེང་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཁྲོམ་སླེབས་པ་ན་ཨ་ནི་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ལྟ་སྟངས་དེ་རྦད་དེ་བའི་ཌེན་དང་མ་འདྲ་རྦད་དེ་ལོགས་ཀ་ཨ་ནི་ཌོ་ནལ་ཁྲོམ་ཁོ་རང་ཙམ་མ་ཡིན་པ་ཨ་ནི་ཁོ་རང་གི་སྲིད་འཛིན་གཞོན་པ་དེ་འདྲ་ཇེ་ཌི་ཝན་སི་ལབ་མཁན་ཁོ་རང་ཡིན་ད་ཁ་སང་དུ་སྐད་ཆ་མང་པོ་སྐད་ཆ་ལབ་སྟངས་མོ་ལྟ་ཡི་སྐབས་སུ་ཡུཀ་རེན་ལ་གང་ལྟར་ཞེ་དྲག་ཅིག་དོ་སྣང་བྱེད་མེད་སོ་ར། ཨ་ནི་ཡུཀ་རེན་དེ་གང་ལྟར་ཨ་རི་གི་དེ་ལ་ཕྱི་སྲིད་ནང་ལ་གལ་ཆེ་མིན་པའི་དེ་གང་ལྟར་སྐད་ཆ་དེ་མང་པོ་ཁ་སང་དུ་བཤད་འདུག་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་ཆུ་མ་ཤོར་སྔོན་ལ་གང་ལྟར་ར་ཤི་ཡ་རྒྱལ་ཁ་གང་ལྟར་ཕའི་ཐབས་ཤེས་ཅིག་གང་ལྟར་བྱེད་ཀྱི་ཡོད་དུས་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཐལ་ཆ་བསྟན་རྡོག་རྡོག་གང་ལྟར་ད་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ལ་བརྟེན་ནས་བསྡད་ན་འགྲིག་གི་མེད་བཟོ་འདྲ། ཡང་མ་ནུབ་ཕྱོགས་རྒྱལ་ཁབ་ཁོ་རང་གང་ལྟར་ཕའི་ལམ་སྟོན་དང་ཁོ་ཚོས་གང་ལྟར་ཕའི་ག་རེ་བྱེད་རྒྱུ་ཚང་མ་ཉན་བསྡད་པ་ན། ཨ་ནི་ཡུཀ་རེན་ལ་གང་ལྟར་ཕའི་མཐའ་མ་ད་མཐའ་མ་གང་གྱོང་རག་མཁན་དེ་གང་ལྟར་ཡུཀ་རེན་ཁོ་རང་ཅིག་ཆགས་རེད་བ། འོ་དེ་རིང་གནད་འགག་ཆེ་ནི་ད་ད་ལྟའི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་རི་ལི་སི་ཊིག་ལབ་རེད་བ། ད་གང་ལྟར་དངོས་གནས་ཚུལ་ལ་གཞི་བཞག་བྱས་ཨ་ནི་ཡུཀ་རེན་གང་ལྟར་ད་གོམ་པ་རྒྱག་ཡ་ཐབས་ཤེས་ཅིག་བྱེད་ཀྱི་མི་རེད་བསམ། དེ་རིང་གང་ལྟར་ཕའི་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་རུ། ཨ་ནི་ད་དེ་གི་གནས་སྟངས་དེ་སླེབས་ཀྱི་ཡོད། ད་ལྟ་འདི་ད་ལྟ་ཁ་སང་དུ་བརྙན་ཐུང་ཅིག་ལ་ཡ་ལ་ཡིན་པ། ད་འདི་ག་རེ་ཟེར་ན་འདི་ད་ལྟ་ཁ་སང་དུ་ང་ཚོ་ད་འདི་དེར་ཁ་ས་འདི་ད་ལྟ་དེ་རེད་གསར་ཁང་ཞིག་ངོས་ནས་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེར་ཁ་ས་བཅར་འདྲི་བྱས་ཡིན་པ་རེད་བ། འོ་དེ་གི་བཅར་འདྲི་ནང་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད། ད་དེ་ད་ལྟ་འདི་ད་ལྟ་ཁ་སང་དུ་ང་ཚོ་སྤྱི་ཟླ་6་པའི་སྐབས་སུ་ད་ལྟ་འདི་སུའུ་ཙེར་ལན་དེར་ཞི་བའི་ཚོགས་འདུ་དང་པོ་ཚོགས་རེད་བ། འོ་དེའི་རྗེས་ལ་ད་ཞི་བའི་ཚོགས་འདུ་གཉིས་པ་ནང་ལ་ཨ་ནི་ད་ལན་ར་ཤི་ཡའི་སྐུ་ཚབ་སྐད་བཏང་ཡིན་པའི་བཟོ་འདྲ། ཨ་ནི་སྐད་བཏང་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་སྐུ་ཚབ་ཡིན་གཅིག་ཁ་ཅིག་དེའི་ཚོགས་འདུ་ནང་ལ་བས་ཏེ་ད་སླེབས་དགོས་རེད་ལབ་འདི་སྐད་ཆ་ཁ་སང་དུ་ད་ཛེ་ལན་སི་ཀི་ངོས་ནས་བཤད་འདུག་བ། འོ་དེ་བཤད་སྐབས་སུ་ལ་ཡིན་པ་ད་གང་ལྟར་ཏིག་ཛེ་ལན་སི་ཀི་འགྱུར་བ་ཞིག་བཏང་གི་ཟེར་གང་ལྟར་ཕན་ད་ཅིག་ཐབས་ཤེས་གཉིས་པ་བྱེད་ཡོད་ཟེར་མཁན་ཅིག་ལ་ཡིན་པ། འོ་དེ་ལབ་པ་ནང་ལྟར་གི་ད་ད་ལྟའི་ཆ་ལ་ད་དངོས་གནས་ཚུལ་གྱི་ལག་ལེན་ཐོག་དེ་འདྲ་ཅིག་བསྟར་གྱི་འདུག་བ། ད་དེ་ཡང་ཅིག་ད་རྒྱ་ནག་ལ་འགྲོ་རྗེས་རེ་སྐུལ་ཞུས་སོང་ར། ཨ་ནི་རྒྱ་ནག་ལ་འགྲོ་རྗེས་གང་ལྟར་ཕེ་ད་ཅིག་ཞི་བའི་གང་ལྟར་ད་དེ་འདུམ་འགྲིག་བྱེད་ལབ་ན། ཨ་ནི་འདི་སྐབས་སུ་རྒྱ་ནག་གི་ཏིག་གང་ལྟར་ཕར་ར་ཤི་ཡ་ལ་ཉེ་བོ་བྱས་པ་དེ་བརྒྱ་ཆ་གཏན་འཁེལ་རེད་བ། ད་འདི་སྐབས་སུ་རྒྱ་ནག་གི་ངོས་ནས་ཡུཀ་རེན་ལ་ཉེ་བ་ཡུཀ་རེན་ལ་ཁེ་བཟང་ཅིག་ག་པར་སྤྲད་ཡོད་རེད། ད་དེ་ཡང་ད་ལྟ་ཚེ་ལ་རྒྱ་ནག་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་རྦད་དེ་ད་འཐབ་ཇུས་རང་བཞིན་གྱི་ཐོག་ནས་ས་ཁུལ་ཆབ་སྲིད་སྒང་ནས་དཔལ་འབྱོར་གནས་སྟངས་གང་ཅིའི་ཐད་ནས་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་གང་ལྟར་ཉེ་བོ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་རྒྱ་ནག་གིས་ར་ཤི་ཡ་ལ་གྱོང་ཅིག་གང་ལྟར་སྤྲད་ཀྱི་མ་རེད་བ། འོ་དེ་འདྲ་ཅིག་ཀྱང་གང་ལྟར་ད་ལྟའི་ཆ་ལ་དཔེ་དེ་འདྲ་གི་ད་ལངས་ཕྱོགས་ཡོད་མཁན་དེ་འདྲ་གི་གང་ལྟར་ཕེ་ད་ཅིག་སྲིད་ཇུས་ཟིན་མཁན་རྒྱལ་ཁབ་ནང་ལ་ཡུཀ་རེན་ཅིག་འགྲོ་གང་ལྟར་ཕེ་ཅིག་རེ་བ་ཞིག་རྒྱག་གི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཛེ་ལན་སི་ཀི་གིས་ནས་གང་ལྟར་དེ་ཐབས་ཤེས་ཅིག་བྱེད་ཀྱི་ཡོད་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རུ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཛེ་ལན་སི་ཀི་དང་ད་ཡུཀ་རེན་གཞུང་ངོས་ནས་ད་དཀའ་ངལ་དེ་གང་ལྟར་གང་མགྱོགས་མགྱོགས་མཇུག་སྒྲིལ་དེར་ཐབས་ཤེས་བྱེད་ཀྱི་ཡོད། ད་དེ་ཡང་རྡོག་རྡོག་དཔེར་ན་འདི་ཁ་ས་ད་མདང་དགོང་དང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་དེར་ད་ཡེ་ཤུ་ཕལ་ཆེར་བླ་མ་འདྲ་བོ་དེ་འདྲ་ཅིག་གང་ལྟར་ཐུག་འདུག་བ། འོ་དེ་བླ་མ་ཐུག་སྐབས་སུ་ཛེ་ལན་སི་ཀི་སྐད་ཆ་གསལ་བོ་གསལ་རྐྱང་ལབ་འདུག་ད་གང་ལྟར་དམག་དེ་རྦད་དེ་གང་མགྱོགས་མགྱོགས་གང་ལྟར་མཇུག་སྒྲིལ་གྱི་ཁྱོད་ཟེར་བ། ཨ་ནི་མཇུག་སྒྲིལ་ཙམ་མ་ཡིན་གང་ལྟར་དེའི་སྒང་གང་ལྟར་བས་ད་ཐབས་ཤེས་ཞེ་པོ་བྱུང་བྱས་བྱེད་ཀྱི་ཡོད་དེ་གང་ལྟར་སྐད་ཆ་དེ་མདང་དགོང་དུ་ཛེ་ལན་སི་ཀི་ངོས་ནས་བཤད་འདུག་ཨ་ནི་དེའི་སྐད་ཆ་དེ་ཙམ་མ་ཡིན་པ་ཕལ་ཆེར་ད་འདི་ཁ་སང་དང་ཚོ་ཚེས་22་དུས་སྐབས་སུ་ད་ཡང་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཡིན་འདིར་ཡང་རྣམ་འགྱུར་དེར་ཁ་སང་བསྟན་འདུག་ཨ་ནི་དེ་བསྟན་པའི་སྐབས་སུ་དཔེར་ན་ང་ཚོ་ཁ་ས་དེ་ད་ཕར་ཕྱོགས་དེ་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ཌི་མི་ཊི་ད་པེ་སི་ཀོབ་ཀྱིས་ནས་ལན་ག་རེ་བྱས་ཟེར་ན་ད་དེ་ལམ་པ་བདམས་སྟངས་དེ་འགྲིག་རེད་ལབ། རྡོག་རྡོག་བཤད་ན་གང་ལྟར་ད་ཛེ་ལན་སི་ཀི་དང་གང་ལྟར་ད་ལྟ་ཚེ་ལ་གང་ལྟར་ད་ཡུཀ་རེན་གཞུང་ནས་དེ་གང་ལྟར་ཞི་བའི་ཐོག་ནས་དཀའ་ངལ་སེལ། ད་དེ་ཡང་སྔོན་མ་དང་མ་འདྲ་བ་གང་ལྟར་སྔོན་མ་ག་ལེར་ས་རྦད་དེ་ད་དམག་ས་ཁོ་རང་ནས་གནས་ཚུལ་ཐག་བཅད་སོང་ར། དམག་ས་ཁོ་རང་ནས་གང་ལྟར་ད་རྒྱལ་ཁ་ལེན་དེ་སྐད་ཆ་ཞིག་གང་ལྟར་ཅིག་བཤད་རེད་བ། འོ་དེ་དེང་སང་དེ་འགྱུར་བ་འགྲོ་བྱས་ད་ཞི་བའི་ཐོག་ནས་གནས་ཚུལ་མཇུག་སྒྲིལ་སོང་ར། ཨ་ནི་ཞི་བའི་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་དེ་གང་ལྟར་ད་སྐད་ཆ་དེ་མང་རུ་འགྲོ་སོང་ར། ཨ་ནི་དེ་གླེང་སློང་དེ་ཤུགས་ཆེ་རུ་གང་ལྟར་ཅིག་འགྲོ་འདུག་བ། འོ་དེ་འདྲ་སོང་ཙང་ད་ཁ་སང་དུ་ར་ཤི་ཡའི་གཞུང་གི་མགྲིན་ཚབ་དག་ལ་ཡི་འདུག་བ། ད་དེ་ཁྱེད་ཚོ་ལམ་པ་བདམས་སྟངས་དེ་ནོར་ཡ་མ་རེད། ད་རྦད་དེ་དམག་ས་བདམས་ཡའི་ཐོག་ལ་དམག་ས་བདམས་ཡ་གི་ཚབ་ལ་ཨ་ནི་རྦད་དེ་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ན་ཡག་གི་རེད། དེ་མ་གཏོགས་རྦད་དེ་དམག་ས་ཁོ་རང་འཛིང་བསྡད་ན་ཨ་ནི་རྦད་དེ་ཁྱེད་ཚོ་ཡུཀ་རེན་གྱི་མི་ཚང་མ་ཡང་རྦད་དེ་ད་དམག་ས་ནང་ལ་ཤི་གི་རེད། ད་དུང་དོ་རེ་གང་ལྟར་བས་ད་སྐད་ཆ་ཅིག་ཁ་སང་དུ་ར་ཤི་ཡའི་གཞུང་གང་ལྟར་ཅིག་བཤད་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གཞུང་གིས་ད་དཀའ་ངལ་དེ་གང་མགྱོགས་སེལ་ཨ་འདི་སེལ་དང་ད་དེ་སྐད་ཆ་ཅིག་བཤད་ནས་གང་ལྟར་སེལ་དེ་གང་ལྟར་ད་ཐབས་ཤེས་བཟོ་བ་ཅིག་གང་ལྟར་ཅིག་བྱེད་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་སྐད་ཆ་བཤད་ཀྱང་དེ་དཀའ་ངལ་དེ་སེལ་ཐུབ་ཀྱི་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་རོ། ད་དེ་ང་ཚོ་ཁ་གསལ་དེ་ད་ལྟ་གི་ཚེ་ལ་ཨ་ནི་ཡུཀ་རེན་གྱི་ནས་དེར་སྐད་ཆ་བཤད་བསྡད་པ་ཡོད་ཟེར་རོ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡ་ནས་ད་སྐད་ཆ་བཤད་བསྡད་པ་ར་ཤི་ཡའི་དགྲ་བོ་ཆ་བཞག་ན་ད་གང་ལྟར་དམག་དེ་མཇུག་སྒྲིལ་བསྡད་པ་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དཀྱིལ་མ་གང་ལྟར་པའི་བར་འདུམ་རྒྱག་མཁན་དེ་རེད། ད་གང་ལྟར་རྒྱལ་ཁབ་ཟེར་བ་ཨ་ནི་དེ་རིགས་ཀྱི་ཚོགས་པ་དང་ག་ལ་གང་ལྟར་མང་པོ་ཡོད་རེད། ན་གང་ལྟར་མཐའ་མ་ཐུག་ས་དེ་ཨ་ནི་ཆ་རྐྱེན་དེ་དཔེ་ཆ་ཚང་པོ་ཆགས་ཀྱི་འདུག་བ། ད་གང་ལྟར་ཕྱོགས་གཉིས་ཆ་གི་ཆ་རྐྱེན་དེ་རེད་བ། འོ་དེ་ཁས་ལེན་བྱས་དུས་ད་ཁག་པོ་ཆགས་རེད་བ། འོ་དེ་འདྲ་རེད་ཞིག་ཅག་གང་ལྟར་ད་དེ་འདྲ་གི་ཐབས་ལམ་མང་པོ་བཙལ་ཟེར་བ། ཨ་ནི་དེ་རིགས་གང་ལྟར་བས་ད་ཅིག་ཐབས་ཤེས་མང་པོ་བྱས་ན་ད་མཐའ་མ་དེ་ད་དཀའ་ངལ་དེ་མཇུག་སྒྲིལ་ཐུབ་ཀྱི་ཡིན་མིན་ཡང་མ་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡིན་མིན་ད་དུང་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ག་ཟེར་དེ། ད་གང་ལྟར་ད་ལྟ་གི་ཚེ་ལ་ཕེ་ཡང་ད་དམག་ས་ནང་ལ་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་བཟོ་ར་འཕྲད། ཨ་ནི་གང་ལྟར་ཕེ་ཕམ་ཁ་ཆགས་ནས་ད་ཉི་མ་ཉི་མ་གང་ལྟར་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་བཟོ་ར། ཨ་ནི་ད་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད། ད་གློག་ཁང་དང་ཆུ་མཛོད་གང་ལྟར་གཏོར་སྐྱོན་བཏང་རྗེས་མི་མང་ལ་གང་ལྟར་ཕེ་ད་ཅིག་མི་མང་གང་ལྟར་ཉིན་རེའི་འཚོ་བ་ལ་གང་ལྟར་ཕེ་དོ་ཕོག་དང་གང་ལྟར་དཀའ་ངལ་མང་པོ་ཞེ་པོ་གང་ལྟར་ཅིག་སྤྲད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཅིག་འཕྲད་ནས་ད་དེ་འདྲ་མདང་དགོང་དུ་ཏིག་སང་ཚོ་ཉེན་རྟོག་གི་བཟོ་ར། ཨ་ནི་དེ་འདྲས་ཀྱི་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མི་མང་སུམ་ཆ་གཅིག་གིས་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་མཉམ་དུ་སྐད་ཆ་བཤད། ཨ་ནི་དེ་སྐད་ཆ་བཤད་དེ་གང་ལྟར་སྐད་ཆ་བཤད་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་ས་ཆ་ཁ་ཤས་ཕར་ད་ར་ཤི་ཡ་ལ་གང་ལྟར་ད་གླས་གཏོང་བྱེད་ག་ལ་ཨ་ནི་ཁོ་ཚོ་རྒྱབ་སྐྱོར་བྱེད་འདུག་ལབ་ད། རོ་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་མི་མང་འུ་ཐུག་ཡོད་རེད། ད་གང་ལྟར་དམག་དེ་བརྒྱབ་ནས་མཇུག་གས་སྒྲིལ་ཐུབ་ཡ་མེད་ར། མཇུག་སྒྲིལ་མེད་བ། ཨ་ནི་མཇུག་སྒྲིལ་མེད་ཙམ་མ་ཡིན་པ་ཨ་ནི་རྒྱལ་ཁ་ཡང་ཞེ་དྲག་གས་ཐོབ་ཡ་ཡོད་མ་རེད་བ། ཨ་ནི་དེ་རྒྱལ་ཁ་མ་ཐོབ་མཇུག་སྒྲིལ་མེད་སྐབས་སུ་ཡུཀ་རེན་གྱི་མི་མང་ག་ཚོད་ཅིག་གྲོངས་འགྲོ་ཡོད་རེད། ཨ་ནི་དེ་མཉམ་དུ་ཡུཀ་རེན་གྱི་གང་ལྟར་ད་དཔལ་འབྱོར་དང་གང་ལྟར་ཁྱོན་ཡོངས་ནས་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ས་ཆ་ཁ་ཤས་ཅིག་ཆེད་དུ་ད་དེ་འདྲ་གི་གླས་གཏོང་བྱས་སོང་བ། ཨ་ནི་དེ་འདྲའི་གང་ལྟར་ཕལ་ཅིག་འདྲ་མ་རེད་ཅིང་ཆོས་གས་མི་འདུག་ཟེར། ལྡོག་ད་གང་ལྟར་ས་ཆ་ཕར་ཁ་ཤས་ཕར་ད་ར་ཤི་ཡ་ལ་སྤྲད་བཞག་ན་ཡག་གི་རེད་ཟེར་བ། ཨ་ནི་འདི་ས་ཆ་སྤྲད་བཞག་ད་དཀའ་ངལ་དེ་མཇུག་སྒྲིལ་ཡིན་ན། ཨ་ནི་དེ་གི་ཐབས་ལམ་དེ་ཡག་ཤོས་རེད་ལ་ནི་ཡིན་ནའི་དེ་ག་ད་ཐབས་ལམ་དེ་ལ་ད་སུམ་ཆ་གཅིག་ཚད་ད་རྒྱབ་སྐྱོར་བྱེད་ཡོད་དེ་ག་ད་གནས་ཚུལ་གང་ལྟར་ཅིག་དེ་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་འདྲ་དང་ད་དེ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ད་དེ་ཚོགས་པ་ཞིག་འདུག་ཨ་ནི་དེ་གི་ཚོགས་པ་མིང་དེ་བཤད་ད། Kyiv International Institute of the Sociology ལབ་ཉེ་རེད་བ། འོ་ད་དེ་རེད་ག་ད་ཅིག་ཆབ་སྲིད་ཀྱི་ཚོགས་པ་དེ་རེད་རེད་བ། འོ་ཁོང་ཚོས་ང་ད་དེ་རེད་ཡུཀ་རེན་གྱི་མི་མང་ནང་གང་ལྟར་ཕེ་ད་ཅིག་ལྟ་ཞིབ་བྱས་སོང་ར། ཡང་མ་གང་ལྟར་ཁོང་ཚོས་ཕེ་དེ་རེད་ད་ཉམས་ཞིབ་བྱས་རེད་བ། འོ་དེ་ཉམས་ཞིབ་ཀྱི་སྙན་ཐོ་ནང་ལ་ཨ་ནི་དེ་རེད་གང་ལྟར་ཕེ་ད་ཅིག་གནས་ཚུལ་ཚོར་བ་ཅིག་གང་ལྟར་ཅིག་དེ་བྱས་ར། ད་ཡིན་ན་ང་ཚོ་ག་ཟེར་དེ་ད་སུམ་ཆ་གཅིག་སྟེང་དེའི་སྒང་ལ་རྒྱབ་སྐྱོར་བྱས་ཅིག་མ་གཏོགས་ཡང་དེའི་མཉམ་དུ་ང་ཚོ་ད་ད་རུང་ཕེ་ད་མང་ང་ལྷག་རེད་བ། མང་ང་ད་རུང་ཡིན་ན་ཕེ་དེ་གང་ལྟར་ད་ཕེ་དེ། ར་ཤི་ཡ་དང་ཡུཀ་རེན། ར་ཤི་ཡ་མཉམ་དུ་སྐད་ཆ་བཤད་སྐབས་སུ་ཕར་ས་ཆ་གླས་གཏོང་བྱས་སོང་ར། ཕར་ས་ཆ་སྤྲད་དེ་རྩ་བ་ཉིད་འགྲིག་གི་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ཕར་མུ་མཐུད་འཛིང་ཡས་སོང་ར། ཨ་ནི་མུ་མཐུད་འཛིང་ཡས་ཙམ་མ་ཡིན་པ་གང་ལྟར་ད་དམག་ས་ཁོ་རང་ནས་གང་ལྟར་ད་ཕར་ཅིག་ཐག་གཅོད་བྱེད་དགོས། ཡང་དེ་འདྲའི་གང་ལྟར་ཕར་ད་བསམ་ཚུལ་ལ་ཡང་དེ་འདྲའི་གང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡང་ག་ལ་གང་ས་ད་གང་ལྟར་མང་ང་དེ་འདྲ་ད་དེ་འདྲ་ཡོད། ཡང་དེ་འདྲ་ད་ལྟའི་ཆར་གནས་ཚུལ་ཚོར་བ་ཅིག་གང་ལྟར་ཅིག་དེ་འདུག་ད་ཡིན་ན་ང་ཚོ་གལ་ཆེ་བོ་དེ་འདྲ་ང་ཚོ་ད་སྙན་ཐོ་དེ་ལ་བལྟས་ཅིག་ང་ཚོ་ད་ཏིག་ད་གནད་འགག་དེ་ག་རེ་གོ་སོང་ད་དེ་གང་ལྟར། ད་ལྟ་ག་ཟེར་དེ་དམག་ས་ཁོ་རང་ད་ཅིག་གང་ལྟར་ཅིག་རྒྱལ་ཁ་ལེན་སོང་ར། ཨ་རེ་ག་ད་དམག་ཁོ་རང་རྒྱབ་ཀྱང་ད་ཕར་དཀའ་ངལ་སེལ་ལབ་མཁན་དེ་ངའི་གནས་ཚུལ་སྒང་ལ་ཏིག་བབ་ཐུབ་ཡ་དེ་ཞེ་པོ་ཁག་པོ་ཆེ་རེད། ད་ཆབ་སྲིད་སྒང་ནས་བཤད་ན་ར། ད་དེ་ང་ཚོ་ག་ཟེར་དེ་ད་ལྟ་དེ་ངས་དེ་བཤད་རེད། ད་ལྟ་རྒྱལ་ཁབ་ཆེ་དང་ཆུང་བ་གཉིས་བར་ལ་དེ་རིང་གང་ལྟར་ཕར་ད་ཅིག་གྲོས་བསྡུར་བྱས་སོང་ར། ཨ་ནི་དེ་རིང་གང་ལྟར་ཕར་ད་ཅིག་ང་ཚོ་ཆིངས་སོགས་ག་རེ་བཞག་གི་ན་དེའི་སྐབས་སུ་གང་ལྟར་ད། རྒྱལ་ཁབ་ཆུང་བ་དེ་ག་རེ་བསམ་པ་དང་ག་རེ་ཚོར་བ་དང་ག་རེ་ཚང་མ་སྒྲུབ་ཐུབ་པའི་དེ་ཡོད་མ་རེད། ད་དེ་ཁོ་རང་དེ་ད་སྤྱི་བཏང་ད་དེ་དྲང་བདེན་དང་གལ་མ་རེད། དེ་ག་འགྲོ་སྟངས་དེ་རང་ཆགས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཚམས་མཚམས་ག་ད་དེ་ཀླད་སྟོང་བྱས་པ་ན་ཀླད་སྟོང་བྱེད་དགོས་ཡ། ད་དེ་མ་བྱས་ད་རུང་ཡང་ཨུ་ཚུགས་བརྒྱབ་བསྡད་པ་ན་མཐའ་མ་གྱོང་དེ་ག་རེ་ཟེར་དེ་རྒྱལ་ཁབ་ཆུང་བ་དེ་ལ་མ་གཏོགས་ཆེ་ལ་གལ་རག་ག་དེ་གལ་ཡོད་མ་རེད། ད་དེ་ཡང་སྤྱི་བཏང་ང་ཚོ་ད་དེ། འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་བཟོ་ཡ་འདྲ་བོ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་གྱི་དེ་རིགས་ཚོགས་པ་ད་གང་ལྟར་ཁྲིམས་ཁང་མང་པོ་ཡར་དེ་ནས་མཐའ་མ་དེ་ལ་གང་ལྟར་ཁྲིམས་ཁང་སུ་ཞིག་ངང་ནས་དེ་འདྲས་ཀྱི་གང་ལྟར་བའི་དྲང་བདེན་ཐོག་ནས་ཆགས་ཆེ་ཆོས་དེ་ཧང་སང་ཁག་པོ་ཆགས་རེད། ད་དེ་ཁོ་རང་ཡོད་མ་རེད། ད་རོ་འོ་དེ་འདྲ་སོང་ཙང་ཨ་ནི་མཚམས་མཚམས་གང་ལྟར་ད་ཏིག་ཀླད་སྟོང་བྱེད་དགོས་སོ་ར། མཚམས་མཚམས་ག་རེ་ན་བྱེད་རོ་བ། འོ་དེ་ན་དེ་ད་ད་ལྟའི་ཆར་ཡུཀ་རེན་གྱི་མི་མང་ནང་ད་གང་ལྟར་ས་ཆ་ཁ་ཤས་ལ་ཐམ་ཆོག་མེད་ན་དེ་ཀླད་སྟོང་བྱས་ན་འགྲིག་གི་རེད་ལབ་ནས་བསམ་ཚུལ་སླེབས་ཀྱི་གནད་འགག་ཐུག་ས་ཅིག་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་ཆགས་ར། དེ་ཙམ་མ་ཡིན་པ་ད་ད་རུང་ད་ལྟ་ང་ཚོ་དམག་ས་ནང་ལ་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་ད་རུང་གང་ལྟར་བས་ད་ཅིག་ར་ཤི་ཡ་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་མང་འགྲོ་སོང་ར། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་གཞུང་འདྲ་མ་འདྲ་སླེབས་སོང་ར། ཨ་ནི་ཁོང་ཚོ་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་འགྱུར་བ་འགྲོ་དེ་གང་ལ་ཏིག་ཙམ་ད་བས་དོ་ཕོག་འཕྲད་ན་དེའི་སྐབས་སུ་ད་ཡུཀ་རེན་ནང་ལ་ཡོད་ཀྱི་མི་མང་སུམ་ཆ་གཅིག་ཙམ་མ་ཡིན་པ་མང་ང་འདི་ད་གང་ལྟར་ཁ་ལ་ཁོང་ཚོ་ད་དེ། གང་ལྟར་ད་ཀླད་སྟོང་མ་བྱེད་རང་བྱེད་མ་གང་ལྟར་ཅིག་ཕར་ཁས་ལེན་མ་བྱས་འགྲོ་བ། ད་དེ་ཁས་ལེན་དང་རྦད་དེ་ཞེ་པོ་ཅིག་རྦད་དེ་ད་མནར་གཅོད་ཞེ་པོ་ཡོད་རྒྱུ་རྦད་དེ་སེམས་ནང་ལ་གང་ལྟར་ད་ཅིག་དད་པ་མེད་རྒྱུ་ཅིག་ཡིན་ན་ད་གང་ལྟར་ཁས་ལེན་མ་བྱེད་རང་བྱེད་ཆགས་དེ་གང་ལྟར་ད་ཉེན་ཁ་ཅིག་གང་ལྟར་ད་100%ད་ལྟའི་ཆར་ཡིན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་གང་ལྟར་ཕྱོགས་གཞན་མ་ནས་ལྟ་ན་གང་ལྟར་ད་ས་ཆ་ཁ་ཤས་ཀླད་སྟོང་བྱས་ཀྱི་གང་ལྟར་དཀའ་ངལ་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཐུབ་ན་ད་ཡག་ག་ཡོད་པའི་དེ་གང་ལྟར་བས་གནས་སྟངས་སོགས་ཅིག་ཆགས་ད་རོ། ད་ཡིན་ན་གང་ལྟར། ད་རུང་གང་ལྟར་ད་ག་རེ་ཟེར་ཡུཀ་རེན་ནང་ལ་ཡོད་ཀྱི་མི་མང་མང་ང་ད་རུང་གང་ལྟར་ད་དེ་དེའི་སྒང་ལ་གང་ལྟར་ད་སྐྱབས་བཅོལ་མེད་བཟོ་ལ་ལམ་སང་དེ་ཀླད་སྟོང་བྱས་གང་ལྟར་ཁག་པོ་བཟོ་བ་ཅིག་ཆགས་ད་ཤར། ད་ཡང་དེ་ད་ང་ཚོ་ག་རེ་ཟེར་དེ་ཕྱོགས་གཞན་མ་ཞིག་ལྟ་ན་ཡང་དེ་བས་དེ་ཡུཀ་རེན་གྱི་མི་མང་ལ་ཁག་ད་ཡ་མ་ག་རེ་ཟེར་ན་གང་ལྟར་ཁོང་ཚོ་ཉིད་ལ་བསམ་བློ་ག་རེ་བཏང་ཟེར་ད་གང་ལྟར་ར་ཤི་ཡའི་གཞུང་ཡམ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རིང་ས་ཆ་ཅིག་སྤྲད་ཡོད་ན་ནི་ཁོ་ཚོ་དེ་རིང་དེ་ནི་དད་པ་ཚིམ་ཡ་དེ་ནི་གི་མཚམས་བཞག་གི་མ་རེད། དེ་100%སང་ཉིན་མགོ་ནས་ཞྭ་མ་ཅིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་རང་ནས་བས་དེ་ད། བས་དེ་ད་ཁོ་ཚོ་གནོན་ཤུགས་ཤིག་སྤྲད་དགོས་རེད་ལ། དེ་འདྲ་ཡང་ཁོ་ཚོ་བསམ་ཚུལ་ནས་རེད་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ད་དེ་འདྲའི་གང་ལྟར་བས་ད་ཅིག་ད་གང་ལྟར་བསམ་ཚུལ་འདྲ་མ་རེད་མང་པོ་ཞིག་ལས་ཅིག་ཆགས་ད་ཤར། དེ་ཕྱི་ད་དེ་ཡོང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་འདི་ད་ལྟ་མདང་དགོང་ད་ང་ཚོ་ཁ་ཚད་འདི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧང་ག་རི་ངོས་ནས་དེར་ཏིག་ད་ང་ཚོ་ཧང་ག་རི་གཞུང་ངོས་ཏིག་ད་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་ད་འདི་གང་ལྟར། ད་ལྟ་འདི་ག་རེ་ཟེར་ད་ཧང་ག་རི་དང་ད་ལྟ་སོ་ལོ་ཝི་ཀི་ལན་གྱི་རྒྱལ་ཁབ་རེད་བ། འོ་དེའི་རྒྱལ་ཁབ་ཚོའི་ངོས་ནས་ད་ལྟ་འདི་ར་ཤི་ཡ་ནས་དེ་རེད་ད་སྣུམ་སོགས་གང་ལྟར་ཅིག་ཉོ་ཡི་ཟེར་བ། འོ་དེ་གི་སྣུམ་དེ་ཕལ་ཆེར་ད་ང་ཚོ་ཡུཀ་རེན་བརྒྱུད་ནས་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་སྟངས་རེད་ཟེར་བ། འོ་དེར་སོང་ཙང་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་གི་སྣུམ་དེ་བཀག་ག་ཡིན་པའི་བཟོ་འདྲ། ཨ་ནི་དེ་གང་ལྟར་ད་ཅིག་བས་ད་ལྟ་བཏང་ཡ་མིན། དེ་རེད་གང་ལྟར་གནས་སྟངས་འཕྲད་ནས་གང་ལྟར་ད་དེ་སོ་ལོ་ཝི་ཀི་དང་ད་ལྟ་ཧང་ག་རི་ལ་གང་ལྟར་དེ་རེད་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཟེར་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་མདང་དགོང་ད་ལྟ་ཧང་ག་རི་གཞུང་ངོས་ནས་དེ་གང་ལྟར་བས་ད། ཉེན་བརྡ་སོགས་ག་རེ་བཏང་ད་འདི་གང་ལྟར། གལ་སྲིད་དེ་གི་སྣུམ་འགྲོ་ཐུབ་མ་ཐུབ་ན་ཨ་འདི་ད་ཡུ་རོབ་ཀྱི་ངོས་ནས་ཕར་ད་འདི་ཡུཀ་རེན་ལ་དེ་རེད་ད་དམག་དང་མཚོན་ཆ་དེ་གང་ལྟར་རྒྱབ་སྐྱོར་བྱེད་གང་ལྟར་པད་ཤག་བྱེད་བ། འོ་དེའི་པད་ཤག་དེ་གང་ལྟར་ད་བཏང་ཡིན་ག་ལ་གང་ལྟར་ཕལ་ཆེར་བཀག་སྡོམ་བྱས་ཟེར་བ། ཡང་མ་དེ་བཀག་ཡ་མི་དེ་རེད་ཡང་ཕལ་གང་ལྟར་ད་དེ་ག་ར་ད་དེ་རེད་གང་ལྟར་ད་ཉེན་བརྡ་སོགས་བ་ཅིག་གང་ལྟར་ཅིག་བཏང་ཤག་དེ་ཕྱི་ད་དེ་ནི་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་དེ། ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཕར་ཡིན་ད་ཡུཀ་རེན་ལ་དམག་དང་དེར་མཚོན་ཆ་དང་རྒྱབ་སྐྱོར་བྱེད་ཀྱི་ཆེད་དུ་ད་ལྟ་ཡུ་རོབ་ཀྱི་ངོས་ནས་དེར་ད་གཞུང་བཞེས་བཏང་རྒྱུ་དེར་ར་ཤི་ཡའི་དེར་གཞུང་གི་པད་ཤག་ཡང་མིན་ན་ར་ཤི་ཡའི་དེར་ཚོང་པ་གང་ལྟར་པད་ཤག་མང་པོ་ཞིག་ཕར་ད་ཡུཀ་རེན་ལ་བཏང་ཡ་མིན་དེར་གནས་ཚུལ་ཅིག་ཐོན་སོང་བ། འོ་དེ་གནས་ཚུལ་དེ་གང་ལ་ད་ད་མདང་དགོང་དང་ར་ཤི་ཡའི་གཞུང་གང་ལྟར་བས་ད་འགྲེལ་བཤད་ཀྱི་ཟུར་ཡ་མ་ག་རེ་གསལ་ར་ག་རེ་ད་དེ་བས་དེ་བྱེད་སྟངས་དེ་བས་དེ་རྐུ་མ་རྒྱབ་སྐྱོར་གྱི་བྱེད་སྟངས་རེད་ཟེར་ནས་དེ་ཙམ་མ་ཡིན་པ་ཨ་ནི་དེ་རྩ་བ་ཉིད་གང་ལྟར་ཁྲིམས་དང་འགལ་ཅིག་མཐུན་གྱི་ཡོད་མ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་འགྲོ་གང་ལྟར་བས་ད་ཁྱེད་ཚོ་ཡིས་ཅིག་ལག་ལེན་བསྟར་རེད་ཟེར་བ། ཨ་ནི་དེ་རིང་གང་ལྟར་བས་ཅིག་ད་ཅིག་ཐག་གཅོད་ར་ཆོད་ན་ཨ་ནི་དེའི་སྐབས་སུ་ར་ཤི་ཡ་ངོས་ནས་རྒྱ་སྐྱེད་ཀྱི་གང་ལྟར་ཁྲིམས་ཁང་ལ་གཏུག་ཡ་ཡིན་པ་ཟེར་བ། ཡང་མ་ཁྲིམས་ལ་གང་ལྟར་བས་ད་ཅིག་སྦྱར་ཡ་ཡིན་མིན་ཡང་དེ་འདྲའི་གང་ལྟར་བས་ཅིག་གསལ་བསྒྲགས་སོང་ད་ར་ཤི་ཡའི་གཞུང་ངོས་ནས་གང་ལྟར་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཤག་ད་དེ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ལ་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་ཡང་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར། ད་ལྟ་གི་དུས་ཚོད་འདི་ལྟ་འདི་ཨི་ཟི་རལ་གྱི་ནས་ཕར་ད་གྷ་ཟ་ནང་དེར་བཙན་འཛུལ་བྱས་སོང་ར། ཡང་མ་ག་ད་ཕར་གྷ་ཟ་ནང་དེར་ག་ད་དམག་ཞིག་རྒྱག་ར་བ། འོ་དེ་ད་རུང་ག་ད་མུ་མཐུད་ར་བ། དེ་མུ་མཐུད་ཙམ་མ་ཡིན་པ་ད་ད་འདི་ད་མདང་དགོང་དེ་རིང་ལ་ཕར་ད་གྷ་ཟ་ནང་འགོ་ནས་དཀའ་ངལ་ཅིག་ག་རེ་ད་དེ་ང་ཚོ་འདི་ད་གྷ་ཟ་དཀྱིལ་མ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གྷ་ཟ་གི་གྲོང་ཁྱེར་ཡང་དེར་འདི་ས་ཁུལ་གལ་ཆེ་ད་ཁཱན་ཡུ་ནས་ར་བ། འོ་དེའི་ནང་ལ་ཡོད་རྒྱུ་ཡང་ད་པེ་ལི་སི་ཐན་མི་མང་ཕལ་ཆེར་འབུམ་གཅིག་དང་ཁྲི་ལྔ་དང་འགོ་ནས་བས་ཏེ་ད་སྐྱབས་བཅོལ་ལ་འགྲོ་དགོས་སོང་ར། འགོ་ནས་བས་ཏེ་ས་ཆ་གང་ལྟར་བས་ད་ཅིག་བརྗེ་པོ་རྒྱག་དགོས་དེ་རིགས་གང་ལྟར་བས་དཀའ་ངལ་འཕྲད་དེ་རིགས་གང་ལྟར་ད་བས་རྙོག་དྲ་ཞིག་འགྲོ་བ། ཨ་ནི་དེ་རྙོག་དྲ་དེ་ག་ལ་གང་ལྟར་ད་དེ་ལྟར་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་མང་པོ་གང་ལྟར་ཅིག་དོ་སྣང་བྱས། དོ་སྣང་ཙམ་མ་ཡིན་པ་གང་ལྟར་དེ་བྱེད་སྟངས་དེ་ག་ལ་གང་ལྟར་ཨི་ཟི་རལ་ལ་ཨ་ནི་གང་ལྟར་བས་ད་ཅིག་ཡང་སྐྱོན་བརྗོད་བཟོ་བ་ཞིག་གང་ལྟར་བྱས་ཡོད་དེ་རེད། གནས་ཚུལ་ཅིག་དེ་འདྲ་བ་འོ་ཚུལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཨི་ཟི་རལ་གྱི་ནས་དེ་རེད་གྷ་ཟ་ནང་ལ་དེ་རེད་ད་གཏོར་སྐྱོན་བཏང་ང་ད་གང་ལྟར་གྷ་ཟ་ནང་བཙན་འཛུལ་བྱས་ད་རུང་ཡང་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་ཤོས་ཅིག་ང་ཚོ་ག་རེ་གོ་སོང་ད་དེ་འདྲ་དེ་ད་མདང་དགོང་ཐོག་ང་ཚོ་ཕ་དེ་འདྲ་དེ་སྤྱི་ཟླ་བདུན་པའི་དེ་འདྲ་ཚེས་22དང་23དེ་ཚོ་ནང་ལ་ང་ཚོ་ག་ཟེར་དེ་ད་པེ་ལི་སི་ཐན་གྱི་མི་མང་ཕར་ད་ང་ཚོ་འཛིན་སྐྱོང་བྱས་ནས་ཡང་མིན་ན་པེ་ལི་སི་ཐན་གྱི་མི་མང་གི་དེར་ད་ང་ཚོ་གོ་སྒྲིག་འགྲོ་ད་ཁོང་ཚོ་ཚོགས་པ་འགྲོ་གཉིས་ཡོད་བ། ད་དེ་ང་ཚོ་དེ་ད་ཝེསྟ་བེང་གི་ནང་ལ་གང་ལྟར་ཕར་ད་པེ་ལི་སི་ཐན་མི་མང་དེར་ད་སྟངས་འཛིན་བྱས་ནས་མི་མང་འཛིན་སྐྱོང་བྱས་ནས་དེར་ད་གང་ལྟར་ད་གཞུང་འགྲོ་ཡང་དེ་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་ཚུལ་ད་ཧྥ་ཐེ་ལ་ཉེ་ཆར་བ་ད་ཆབ་སྲིད་ཚོགས་པ་རེད་བ། འོ་དེ་གི་ཆབ་སྲིད་ཚོགས་པ་དེ་དང་ཨ་ནི་ད་ང་ཚོ་དེ་གྷ་ཟ་འཛིན་སྐྱོང་བྱས་ནས་དེར་ད་ང་ཚོ་གཞུང་འགྲོ་ཡང་དེར་ཚོགས་པ་རང་ཚོ་ཧ་མ་ཟེར་བ། འོ་དེ་ག་ད་ཚོགས་པ་སྐུ་ཚབ་གཉིས་ཆ་དེ་ད་ངོ་དོ་ཨ་ནི་རྒྱ་ནག་ནང་གང་ལྟར་ཕེབས་ཅིག་ཐུག་ཤག་ཨ་ནི་རྒྱ་ནག་ནང་ཐུག་ཡ་ཙམ་མ་ཡིན་པ་ཨ་ནི་ཐུག་གི་རྒྱུ་མཚན་དེ་ཡང་དམིགས་ཡུལ་གཙོ་བོ་དེ་ཨ་ནི་ཁོ་གཉིས་བར་གང་ལྟར་ཕེབས་སྐད་ཆ་བཤད་ཟེར་བ། ཨ་ནི་སྐད་ཆ་བཤད་ཙམ་མ་ཡིན་པ་གང་ལྟར་ཕན་ཚུན་གང་ལྟར་ཕེབས་ད་ང་ཚོ་ཅིག་གུ་ཡངས་ཀྱི་དེར་བསམ་བློ་བཏང་ཅིག་གང་ལྟར་ཕན་ཚུན་གཉིས་ལ་ཁས་ལེན་བྱས་རྗེས་ཨ་ནི་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་གཞུང་གཅིག་བཟོ་ཡ་གང་ལ་གང་ལྟར་ཕེབས་ད་ཅིག་ཆིངས་ཅིག་བཞག་ཡོད་ཟེར་བ། ཨ་ནི་དེ་རིང་གང་ལྟར་ཕེབས་ད་ཡང་ཐག་གཅོད་གལ་ཆེ་བོ་བྱས་དེ་རེད། ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་རྒྱ་ནག་གི་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་གང་ལྟར་རེད་ད་བར་འདུམ་བརྒྱབ་བྱས་ཨ་ནི་ཁོ་གཉིས་མཉམ་རུབ་ཀྱིས་དེ་རེད་ད་གང་ལྟར་ཕེབས་ད་གང་ལྟར་ད་ད་ལྟ་ད་གལ་ཡ་མ་རེད། གང་ལྟར་མ་འོངས་པ་ཨ་ ཨ་ནི་པེ་ལི་སི་ཐན་ལ་ཡང་གི་མི་མང་ཁྱོན་ཡོངས་ཁ་ད་འཛིན་སྐྱོང་བྱས་ནས་དེ་རེད། ད་གཞུང་ཅིག་ཁོང་ཚོ་བཟོས་ཡིན་ལ། ད་དེ་དཔེར་ན་གཞུང་དེ་མིང་ལ་ང་ཚོ་ཁ་ཟེར་དེ་ད་དེ་རེད་ཤག National Unity Government ལབ། National Unity Government ལབ་སྐབས་སུ་ད་གང་ལྟར་རྒྱལ་ཁབ་ད་ང་ཚོ་ཁ་ལོ་ད་མི་རིགས་ལ་ཡང་དེ་ག་ད་རྒྱལ་ཁབ་མཉམ་རུབ་ཀྱི་དེ་རེད་བཙུགས་རྒྱུ་གི་གཞུང་འགྲོ་ཡིན་ལབ། ད་དེ་ཡང་ད་ང་ཚོ་ཁ་ཟེར་དེ་ད་མདང་དགོང་ད་ཁོ་གཉིས་ཐུག་ཚར་རེད་ལ། ད་བས་ཁོ་ཚོ་ད་དེ་འདྲའི་བསྒྲགས་གཏམ་སོགས་གལ་ཆེན་པོ་ཞིག་སྤེལ། ད་དེ་བསྒྲགས་གཏམ་ང་ཚོ་དེ་ད་སྐད་ཆ་ཐད་ཀར་བཤད་ན། Beijing Declaration ཡང་པེ་ཅིང་བསྒྲགས་གཏམ་ལབ་མཁན་སྤེལ་བ། འོ་དེ་ནང་ལ་ཨ་ནི་ཁོ་གཉིས་ག་ད་མཉམ་རུབ་ཐོག་ནས་དེ་ག་ད་བས་གཞུང་ཞིག་བཟོས་ལ། ད་དེ་གི་ག་ད་ཁོ་གཉིས་མཉམ་རུབ་ཐོག་ནས་གཞུང་བཟོས་ཟེར་བ། ཨ་ནི་མཉམ་རུབ་ཐོག་ནས་ག་ད་ཁས་ལེན་བྱེད་ཐུབ་པའི་ག་ད་བས་ད་བར་འདུམ་དེ་ཨ་ནི་རྒྱ་ནག་གིས་རྒྱག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལས་ད་གང་ད་གང་ཟེར་དེ་ད་ཆབ་སྲིད་ཀྱི་ལམ་ནས་ཡང་མ་ག་ད་སྐད་ཆ་བཤད་ཡི་ག་ད་དེ་འདྲའི་སྲིད་ཇུས་འཛིན་སྟངས་ཐོག་ནས་ཨ་ནི་ཡང་རྒྱ་ནག་གི་ནས་དེ་ག་ད་བས་ད་ཅིག་ད་ཁོ་ཚོ་གི་ཅིག་རྒྱལ་ཁ་ཞིག་ལེན་ཡོད་ཟེར་བ། ཡང་མ་ག་ད་ཁོ་ཚོ་ག་ད་བས་ན་ད་ཅིག་དམིགས་བསལ་ཅིག་བྱས་ཡོད་ཡང་དེ་འདྲའི་ད་ལྟའི་ཆ་ལ་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་རྒྱ་ནག་གི་ངོས་ནས་དེ་རེད། ད་ང་ཚོ་བར་འདུམ་རྒྱག་ཡ་དང་ཨ་ནི་བར་འདུམ་རྒྱག་ཡ་ཙམ་མ་དེ་ལ་འབྲས་བུ་འགྲོ་དེ་དེ་ཨ་ནི་ད་ལས་ཙམ་མ་ཡིན་པ་ད་ན་ནིང་དུ་བ་ད་ང་ཚོ་ཨི་རན་དང་ཨ་ནི་ད་སའུ་ཏི་ཨ་རེ་བྷི་གཉིས་བར་ལ་གང་ད་རྒྱ་ནག་གི་བར་འདུམ་རྒྱག་བྱས་ཨ་ནི་ཁོ་གཉིས་བར་ལ་གང་ད་བས་དཀའ་ངལ་སེལ་ཟེར་བ། ཨ་ནི་ཁོ་གཉིས་བར་ལ་གང་ད་གཞུང་དང་གཞུང་གི་འབྲེལ་བ་དེ་ཅིག་བཙུགས་ཐུབ་རུ་བ་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་གང་ད་བས་ད་ག་ད་དཀའ་ངལ་ག་བ་འདུག་རྙོག་དྲ་ག་བ་ཡོད་རྒྱུ་ནང་ལ། ཁེ་བཟང་ལས་ཨ་ནི་གོ་སྐབས་ལས་ཨ་ནི་འདི་གི་ཁེ་བཟང་དང་གོ་སྐབས་ལེན་སྟངས་དེ་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་བྱེད་སྟངས་དང་མ་འདྲ་བ་ཏོག་ཙམ་ད་ཁོང་ཚོས་གང་ལྟར་བས་ག་དུས་ཡིན་ན་བས་དེ་ཞི་བའི་ཐོག་ནས་དཀའ་ངལ་སེལ་ཐུབ་ཨ་ནི་ཞི་བའི་ཐོག་ནས་གང་ལྟར་ཁོང་ཚོས་བས་ཅིག་ད་གོམ་པ་ཞིག་རྒྱག་དེ་གི་ཐབས་ཤེས་ད་ལྟ་རྒྱ་ཆེ་རྒྱ་ཆེ་རེད་བ། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་རྒྱ་ནག་གི་སྔོན་མ་ད་ཨི་རན་དང་སའུ་ཏི་གཉིས་བར་གྱི་དེ་ད་དཀའ་ངལ་དེ་སེལ་སྐབས་སུ་དེ་སྐབས་སུ་ད་རྒྱ་ནག་གི་དེ་ཙམ་མ་ཡིན་པར་ཁོང་ཚོས་རྦད་དེ་ཁས་ལེན་འགྲོ་མ་སོང་། གཉིས་པ་དེ་ག་རེ་ད་དེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་ལ་བར་འདུམ་རྒྱག་སོང་ར། ཨ་ནི་ཁོ་གཉིས་དཀའ་ངལ་སེལ་ཡི་ག་ད་ཕལ་ཅིག་ཐབས་ཤེས་བྱེད་དགོས་དེ་རེད། ག་ཅེ་དེ་ག་ཚོ་རྒྱ་ནག་བཤད་རོ་རེད་བ། ད་དེ་ཡང་སྤྱི་བཏང་དང་ཚོ་པེ་ལི་སི་ཐན་དང་ཨི་ཟི་རལ་གཉིས་བར་ལ་དེ་རེད་ད་དཀའ་ངལ་སེལ་དེ་རེད་ག་ད་བར་འདུམ་དེ་རེད་ད་གལ་རྒྱག་ཐུབ་ཡ་མ་རེད། དེ་ནས་ག་ད་ཧ་མ་སི་དང་ཨ་ནི་ད་དེ་ད་ཧྥ་ཡི་ཏ་ལ་འོ་ར་འདུག་ད་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱ་རྒྱུ་དེ་རེད། ད་པེ་ལི་སི་ཐན་གཞུང་གཉིས་དེ་བར་ལ་ཁོ་ཚོ་བར་འདུམ་རྒྱག་རྒྱུ་ག་ད་ཕལ་ད་འབྲས་བུ་འགྲོ་ཞིག་འཐེན་རུ་བ་རེད་བ། ད་དཔེར་ན་ང་ཚོ་ཁ་གསལ་དེ་ད་ཧྥ་ཡི་ཏ་དང་ད་ཧ་མ་སི་གཉིས་བར་ལ་དེ་རེད་ད་བར་འདུམ་རྒྱག་སོང་ར། ཨ་ནི་ཁོ་གཉིས་མཉམ་རུབ་ཀྱི་གཞུང་བཟོ་ཡས་སྒང་ལ་ཕར་ཐབས་ཤེས་བྱེད་མཁན་དེ་ད་རྒྱ་ནག་ཙམ་མ་ཡིན་པ་ཁ་སང་དུ་བ་ར་ཤི་ཡའི་ངོས་ནས་བྱས་རུ་བ། ད་དེ་དཔེར་ན་ད་ཁ་སང་དུ་བ་ཧ་མ་སི་སྐུ་ཚབ་དང་ད་ཧྥ་ཡི་ཏ་སྐུ་ཚབ་གཉིས་ཆ་མོ་སི་ཀོ་ནང་ལ་སྐད་བཏང་རུ་བ། ཡིན་ན་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཞེ་དྲག་བར་འདུམ་ཟེར་མཁན་རྒྱག་ཐུབ་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་གང་ད་རྒྱ་ནག་ངོས་ནས་དེ་འདྲ་ཅིག་བྱེད་སྐབས་སུ་ཡང་དེའི་གང་ད་རྒྱ་ནག་གི་ཕར་ཐག་གཅོད་ཞིག་དང་ཨ་ནི་སྲིད་ཇུས་གཏིང་སྟངས་དེ་གང་ད་ཨ་རི་གི་བྱེད་སྟངས་དང་མ་འདྲ་བ་ཞི་བའི་ཐོག་ནས་གང་ད་ཁོ་ཚོ་ཅིག་བྱེད་ཀྱི་ཡོད་དེ་གང་ད་ཕར་ད་རྣམ་འགྱུར་ཞེ་པོ་ཞིག་གང་ད་ཅིག་བསྟན་གྱི་འདུག་རོ། ད་ཡིན་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དུ་ད་རྒྱ་ནག་གི་དེ་བར་འདུམ་རྒྱག་བྱས་ད་ཧ་མ་སི་དང་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་གཞུང་གཉིས་པ་ད་ཕར་གཞུང་གསར་བ་ཟེར་བ། འོ་དེ་གཞུང་གསར་བ་ཟེར་བ་ཨ་ནི་དེ་གང་ད་ཕར་ད་ཅིག་མཉམ་རུབ་ཀྱི་དེ་གང་ད་ཕར་ད་ཆིངས་སུ་ཤར་བ། འོ་དེའི་ཆིངས་དེ་ལ་ཨི་ཟི་རལ་གྱི་རྩ་བ་ཉིད་ནས་ཁས་ལེན་མེད་ལ། ད་དེ་ག་རེ་ཟེར་ན། ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་ཏེ་གཞུང་འདི་ད་ལ་ཡིན་པ་བྱེད་ཤོར་བ། དེ་ཡིན་ན་ཕར་ཕྱོགས་དེ་ལ་ཧ་མ་སི་ལབ་མཁན་དེ་ཨི་ཟི་རལ་གྱི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་ཟེར་བ། ཡང་མིན་དེ་གི་དེ་འདྲ་གང་ལྟར་ཚོགས་པ་དེ་འདྲ་ལ་གཞུང་བཟོ་ཡ་གཞུང་འཛིན་སྐྱོང་བྱེད་ཀྱི་ཐོབ་ཐང་ཁོ་ན་ཡོད་མ་རེད། ད་དོ་ཆེ་ན་ཡོད་མ་རེད། ད་དོ་ཆེ་ན་ཁོང་ཚོ་རྦད་དེ་དྲག་ཆས་པའི་ཚོགས་པ་ཨ་ནི་ཁོང་ཚོ་འཇིགས་སྐུལ་རིང་ལུགས་པ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཡང་དེ་རེད་ད་གཞུང་འཛིན་སྐྱོང་བྱེད་ནས་ལ་གང་ལྟར་བས་བླུག་ཡ་ཟེར་བ། ཨ་ནི་དེའི་ནང་ལ་གང་ལྟར་མཉམ་དུ་ཁྲིད་ཡོང་བ་དེ་རྩ་བ་ཉིད་གང་ལྟར་ཅིག་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གང་ལྟར་ཨི་ཟི་རལ་གྱི་གང་ལྟར་རྩ་བ་ཉིད་གང་ལྟར་ཁས་ལེན་མེད་ལ་དེ་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཕྱིར། ཨ་ནི་ཨི་ཟི་རལ་གྱིས་ད་གང་ལྟར་ཁས་ལེན་མེད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡང་ད་ང་ཚོ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་དེ་ད་ག་ས་ལས་ལ་གོ་ཁས་ལེན་བྱེད་ཀྱི་རེད། ད་དེ་ག་ཟེར་ན་ཡུ་རོབ་དང་ཨ་རི་གཉིས་ཆར་གྱི་ངོས་ནས་ཧ་མ་སི་ལབ་མཁན་དེ་དྲག་སྤྱོད་ཚོགས་པ་ཡིན་པ་ལ་ཕར་ངོས་འཛིན་བྱེད་ས་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ངོས་འཛིན་བྱེད་དུས་ལ་ད་ལྟའི་ཆར་གཞུང་འཛིན་སྐྱོང་བྱེད་བཅུག་པ་དེ་གང་ལྟར་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ང་ཚོ་རྒྱ་ནག་གི་དེ་གང་ལྟར་བར་འདུམ་རྒྱག་ཡ་དེ་ག་ལ་གང་ལྟར་ད་དེ་ཨི་ཟི་རལ་དང་ཨ་ད་ལོ་ཁ་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཁས་ལེན་བྱེད་དེ་ཏིག་ད་ཁག་པོ་འདྲ་བོ་ཅིག་ཆགས་ད་ཤི་རོ། ཨ་ནི་དེའི་ནང་དུ་ཁ་ཟེར་དེ་ད་ཁོང་ཚོ་དེ་ད་ཁས་ལེན་མ་བྱས་ཡང་མ་ཁོང་ཚོ་རྒྱབ་སྐྱོར་མ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་སྤྱི་བཏང་དང་ཁ་ཟེར་དེ་ད་ཧ་མ་སི་དང་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་རྒྱུ་དེ་ད་ཧྥ་ཡི་ཏའི་གཞུང་གཉིས་བར་ལ་ད་གང་ལྟར་ཁོ་གཉིས་མཉམ་རུབ་ཐོག་ནས་གནས་ཐུབ་པས་ན་ཁོ་གཉིས་མཉམ་རུབ་ཐོག་ནས་གང་ལྟར་ཕར་ཅིག་འགྲོ་ནས་གཞུང་འཛིན་སྐྱོང་བྱེད་ལ་ནི་ཧང་སང་ཁག་པོ་ཆགས་ཚར། ཨ་རོ་ད་དེ་ཡང་སྤྱི་བཏང་ད་ལས་དེ་ད་རྒྱ་ནག་གི་བར་འདུམ་སོགས་ཤིག་རྒྱབ་བྱས་ཁོ་གཉིས་གང་ལྟར་ཕར་ད་ཁས་ལེན་འདྲ་བོ་ཅིག་བྱས་རེད། དེ་ནས་གང་ལྟར་ད་དེ་ཁས་ལེན་བྱས་པ་ནང་ལྟར་ཕར་ལག་ལེན་ལ་སླེབས་སྐབས་སུ་ཞེ་ཁག་པོ་རེད་ལ། ད་དེ་ག་རེ་ཟེར་ན་ད་དེ་ཧ་མ་སི་དང་ཨ་ནི་ད་ཧྥ་ཡི་ཏའི་གཉིས་བར་གྱི་རྙོག་དྲ་ཨ་ནི་ཁོ་གཉིས་དཀའ་ངལ་དེ་ཨིན་ཇི་སྐད་དུ་མ་སོང་ན་structural problem རེད། ད་structural ལབ་སྐབས་སུ་རྦད་དེ་ད་རྦད་དེ་གཏིང་ནང་ནས་རྦད་དེ་རྩ་བ་རང་ནས་དེ་གང་ལྟར་དཀའ་ངལ་དེ་ཡ་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ མཉམ་རུབ་ཐོག་ནས་གཞུང་འཛིན་སྐྱོང་བྱས་ཏེ་ཞེ་པོ་ཁག་པོ་རེད་བ། འོ་དེ་རིང་ད་ཅི་བྱ་ད་ལྟའི་ཆར་དེ་རེད་ད་ཆིངས་སོགས་ལ་བཞག་བཞག་ན་ཅིག་བྱེད་ཐུབ་ན་ད་མ་འོངས་པ་མུ་མཐུད་དེ་འགྲོ་ཐུབ་པ་དེ་ཁག་པོ་ཞེ་པོ་ཞིག་རེད་ལ་ནི་དེ་རེད་གང་ལྟར་བས་ཡང་བསམ་ཚུལ་བྱེད་ནི་དེ་གང་ལྟར་ཅིག་ཡོང་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ང་ཚོ་ངོས་འཛིན་བྱེད་རྒྱུ་དེ་རེད་གཞུང་དེ་ད་ཧྥ་ཏེ་ལབ་མཁན་གྱི་ད་ཆབ་སྲིད་ཚོགས་པ་ཡང་མ་དེ་གི་གཞུང་འགོ་ཁྲིད་མཁན་དེ་རེད་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་ད་མ་མུ་ད་ཨ་པ་མ་མུ་ད་ད་དེ་ཨ་པ་དེ་རེད་ག་ད་ཅིག་ད་སྤོ་ལགས་རོ་འོ་ཁོ་འགྲོ་ཆ་ན་ཧ་མ་སི་ལ་རྩ་བ་ཉིད་ནས་དགའ་ཡི་མེད་བ། ཨ་ནི་ཧ་མ་སི་མཉམ་དུ་ཁོ་རྩ་བ་ཉིད་འགྲོ་ཡི་མ་རེད་རོ་ལ་རོ། ཡིན་ན་ད་ལྟ་དེ་ཚོ་ལ་ཁོ་ཡི་ད་ལྟ་ཧ་མ་སི་མཉམ་དུ་འདུག་ས་ད་བས་ད་ཡང་ཆིངས་བཞག་སོ་ར་ཧ་མ་སི་ལ་ཅིག་མཉམ་དུ་ཕྱིན་གྱི་རྒྱུ་མཚན་གཅིག་ད་དེ་ཡང་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ཨ་རི་གི་ནང་ད་དེ་འདྲའི་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ནས་སྲིད་འཛིན་སླེབས་པའི་ད་བས་གནས་ཚུལ་མང་པོ་དེ་ཡང་དེ་འདྲའི་ག་ད་བས་ཉེན་ཁ་ཆེ་རོ། འོ་དེའི་སྐབས་སུ་ཨ་ནི་གལ་སྲིད་ཌོ་ནལ་ཊམ་སླེབས་པ་ན་ཨ་ནི་ཌོ་ནལ་ཊམ་འགྲོ་ཆ་བཞག་ན། མིག་བཙུམ་བྱས་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་དེ་ག་ད་མི་ཆགས་ཡོད་རེད། ད་དེ་དཔེར་ན་ང་ཚོ་སྔོན་མ་ད་ཌོ་ནལ་ཊམ་སྲིད་འཛིན་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་རྦད་དེ་ད་པེ་ལི་སི་ཐན་གྱི་མི་མང་ལ་ག་ད་ད་གའི་ཡང་མ་པེ་ལི་སི་ཐན་མི་མང་ག་ད་ཕེ་ད་ཅིག་ཁ་ལོ་ད་ཅིག་ཁོ་རང་ཚོ་ག་དུས་ན་སེམས་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཇུ་རུ་སི་ལེམ་ལབ་མཁན་དེ་པེ་ལི་སི་ཐན་གྱི་རྒྱལ་ས་ཡང་མ་ཁོང་ཚོ་གང་ལྟར་ཕེ་ད་ཅིག་ད་གང་ལྟར་ཡི་རྟེན་ས་ཡིན་ན་མ་དེ་ཡིན་ན་རོ། འོ་དེ་གི་ས་ཆ་དེ་ཨི་ཟི་རལ་ལ་བདག་གི་རེད། དེ་ད་ག་ཙམ་མ་ཡིན་པ་ཨི་ཟི་རལ་གྱི་རྒྱལ་ས་དེ་ནང་སྤེལ་གྱི་ཡོད། དེ་འདྲ་གང་ལྟར་ཐག་གཅོད་དེ་སྔོན་མ་ཡང་ད་ཌོ་ནལ་ཊམ་གྱིས་བྱས་རོ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཨ་རི་གི་ནང་ཡོད་རྒྱུ་ཕལ་ཆེར་ད་ལྟ་པེ་ལི་སི་ཐན་གྱི་གཞུང་ཚབ་ཁང་ནང་སྤེལ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གི་ནས་པེ་ལི་སི་ཐན་ལ་རོགས་སྐྱོར་བྱས་ཚང་མ་སྔོན་མ་ཌོ་ནལ་ཊམ་སྐབས་སུ་བཀག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་འདྲ་ཆགས་ན་རྦད་དེ་གང་ལྟར་མིག་བཙུམ་ནས་ཨི་ཟི་རལ་རྒྱབ་སྐྱོར་བྱེད་མཁན་རེད་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་སླེབས་པ་ན་ཨ་ནི་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་དང་གང་ལྟར་དཀའ་ངལ་དེ་ཆེ་རུ་འགྲོ་རོ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་པེ་ལི་སི་ཐན་གྱི་གང་ལྟར་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་གཞུང་དེ་གིས་ཧ་མ་སི་དང་འབྲེལ་བ་བྱེད་ཀྱི་གནད་འགག་ཅིག་དེ་འདྲ་རེད་ལབ་མཁན་དེ་ཡང་ཕེ་ད་ཅིག་འགྲེལ་བཤད་རྒྱག་མཁན་དེ་འདྲ་ཅིག་ཡོང་གི་འདུག་རོ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་རྒྱ་ནག་དང་ག་ས་དེ་ད་ལྟ་པེ་ལི་སི་ཐན་གྱི་གཞུང་དང་ཨ་ནི་ད་ལྟ་དེ་ཧ་མ་སི་གཉིས་བར་ལ་གང་ལྟར་ཕེ་བར་འདུམ་གྱི་གང་ལྟར་ཕེ་ཅིག་བྱུང་ཡ་བྱུང་རེད་ནས་གང་ལྟར་མ་འོངས་པ་དེ་མུ་མཐུད་གནས་ཐུབ་ཡ་དེ་ཁག་པོ་རེད་ལབ་མཁན་དེ་གང་ལྟར་ཕེ་ཡང་ཅིག་བསམ་ཚུལ་བཤད་མཁན་ཅིག་ཡོང་དེ་རུ། དེ་ཕྱི་ད་དེ་ནང་དུ་ཡང་ཏིས་ད་ལྟ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ནང་དུ་ག་ཟེར་དེ། ད་ད་ལྟ་ག་དེ་ནང་དུ་ག་ཟེར་དེ། ད་ལྟ་པེ་ལི་སི་ཐན་དང་དང་དུ་ད་དེ་ཨི་ཟི་རལ་གྱི་རྙོག་དྲ་ཡང་མ་དང་དུ་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་གང་ལྟར་དཀའ་ངལ་འབྱོར་བ། འོ་དེའི་དཀའ་ངལ་ནང་ད་གང་ལྟར་རྒྱ་ནག་གི་ངོས་ནས་ད་ག་དེ་ནང་ད་ཕེ་ཁེ་བཟང་ག་དེ་ནང་ད་ཕེ་ད་ཁོ་ཚོ་ཅིག་གོ་སྐབས་ཅིག་ལས་ཐབས་ཤེས་ཞེ་བོ་གང་ལྟར་ཅིག་བྱེད་རོགས། ད་དེ་གི་ཁེ་བཟང་དང་གོ་སྐབས་དང་གང་ལྟར་ད། ཁོ་རང་ཚོ་ཁེ་བཟང་ཙམ་མ་ཡིན་པར་ད་ཕར་ཕྱོགས་ཕར་ཨ་རི་ནག་པོ་བཟོས་སོང་ར། ཨ་རི་ལ་ཕར་གང་ལྟར་དཀའ་ངལ་སྤྲད་དེ་གང་ལྟར་ཁོང་ཚོས་ཕེ་ད་ཐབས་ཤེས་ཞེ་བོ་གང་ལྟར་ཅིག་བྱེད་དུ་ར། ད་བརྟེན་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་ནང་གང་ལྟར་ཕེ་ད་དཔེར་ན་ཕེ་མེ་སྤར་ནས་ཨ་ནི་ཕེ་ནང་གང་ལྟར་ཕེ་དཀའ་ངལ་བཟོ་ཡ་དེ་ཨ་རི་ཡིན་པ་འདྲ་བོ་དང་། ཨ་ནི་ཚུར་ཕྱོགས་དུ་གང་ལྟར་ཕེ་དཀའ་ངལ་དེ་ཞི་བདེ་སེལ་ཐུབ་མཁན་དེ་ཁོ་རང་རྒྱ་ནག་བྱེད་ཐབས་ཤེས་བྱས་སོང་ར། ཨ་ནི་དེ་གཅིག་པ་གཅིག་རྐྱང་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་རྙོག་དྲ་ནང་གང་ལྟར་ཁོང་ཚོ་དེ་འདྲ་འདྲ་བོ་ཅིག་བྱེད་དུ་བ། འོ་དེ་བྱས་པ་ནང་ད་ཡི་ད་ངའི་གནས་ཚུལ་རྒྱ་ནག་ལ་གང་ལྟར་ཕེ་རྒྱལ་ཁ་ཞིག་ཐོབ་ཐུབ་ཀྱི་ཡོད་དམ་མེད་མ། རྒྱ་ནག་ལ་གང་ལྟར་ཕེ་ད་ཁེ་བཟང་ཅིག་རག་གི་མི་འདུག་ད་ཁོང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། ད་དེ་ད་ལྟ་ཟེར་ལ་ད་རྒྱ་ནག་གི་དེ་བྱེད་ཀྱི་གནད་འགག་གཙོ་བོ་ཅིག་ད་ལྟ་དེ་རྒྱ་ནག་དང་ཨ་རི་གཉིས་དེ་གང་ལྟར་ད་དེ་དམག་དཔལ་འབྱོར་ཆབ་སྲིད་ལངས་ཕྱོགས་གང་ཅི་དེ་ད་ལྟ་ཟེར་ལ་ད་ང་ཚོ་འགྲན་བསྡུར་ཞེ་བོ་བཏང་ཟེར་བ་ཡང་མ་དེ་རིང་གང་ལྟར་ད་གྲང་དམག་གི་དེ་རིང་གང་ལྟར་ཕེ་ད་གནས་བབ་འགྲོ་ཅི་ལ་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་རྒྱ་ནག་གི་དེ་རིང་གང་ལྟར་གོམ་པ་ཞིག་རྒྱག་ཡ་ཐབས་ཤེས་ཅིག་བྱེད་ཀྱི་རེད། ད་ཡིན་ན་དེ་བྱས་པ་ནང་ད་ཡི་དེ་ལ་ད་འབྲས་བུ་ཞིག་ཐོན་གྱི་མེད། ད་ལྟ་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ང་ཚོ་ཏིག་ཙམ་གནས་ཚུལ་ཡང་གལ་ཆེ་བོ་ག་རེ་གོ་སོང་། ད་དེ་ཕར་ཞིག་དང་མདང་དགོང་དེ་ང་ཚོ་སྤྱི་ཟླ་བདུན་པའི་དེ་ད་ཚེས་23གྱི་ཉིན་དེ་ལ་དེ་ད་ཨི་ཟི་རལ་གྱི་དེར་སྲིད་བློན་ནེ་ཐན་ཡོ་དེ་ད་ཨ་རིའི་ནང་དེར་ད་འཚམས་གཟིགས་ཅིག་ད་གང་ལྟར་ཅིག་འགྲོ་བྱ་འདི་འགྲོ་ཡ་ཙམ་མ་ཡིན་པ་ནི་ད་ལན་གྱི་འཚམས་གཟིགས་དེ་ད་ཡང་ག་ལ་གང་འཚམ་ད་གལ་ཆེ་བོ་ཅིག་གང་ལྟར་ཅིག་བརྩིས་རེད། ད་དེ་གལ་ཆེ་བོ་བརྩིས་ཀྱི་རྒྱུ་མཚན་དེ་ད་གང་ལྟར་ད་ལན་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་དེ་ད། ནེ་ཐན་ཡ་ཧུ་གཞུང་དང་བའི་ཌེན་གཞུང་གཉིས་བར་ལ་ག་ལ་གང་འཚམ་མང་པོ་ཞིག་འཁྲུག་ཚར་སོང་བ། ད་དེ་ཡང་ཅི་ད་ཨ་རི་ཞིག་ནས་ཕར་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱས། ཨི་ཟི་རལ་ལ་དེ་རོགས་སྐྱོར་བྱས་ཏེ་བས་དེ་ད་ག་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་བས་རྩ་བའི་རྩིས་ལ་བཟུང་བའི་དེ་གང་ལྟར་བས་ད་ཅིག་ལངས་ཕྱོགས་སོགས་ཅིག་ད་ཆགས་ཀྱི་ཡོད་དེ། ད་གང་ལྟར་ནེ་ཐན་ཡ་ཧུ་གཞུང་གི་བྱེད་སྟངས། ནེ་ཐན་ཡ་ཧུ་གཞུང་གང་ལྟར་བས་འཆར་གཞི་དེ་ད་མང་པོ་ལ་བརྟེན་བྱས་གང་ལྟར་ཁོ་གཉིས་ཏིག་འཁྲུག་གས་སོང་བ། ཨ་ནི་ཁོ་གཉིས་བར་གང་ལྟར་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་བྱུང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ནེ་ཐན་ཡ་ཧུ་ད་ཨ་རི་ལ་འགྲོ་བའི་དེ་གི་ཁྲིད་ད་གང་ལྟར་དེ་གི་རྙོག་དྲ་དེ་སེལ་ཟེར་བ། ཨ་ནི་དེ་རྙོག་དྲ་དེ་གང་ལྟར་ཡང་དེ་སྒོ་ནས་ཡང་གང་ལྟར་བསྐྱར་གསོ་བྱེད་གང་ལ་གང་ལྟར་ཕེ་ཁོ་དེ་ཐབས་ཤེས་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ད་གནས་ཚུལ་སོགས་ཅིག་གང་ལྟར་ཅིག་དེ་གི་འདུག་ད་ཡིན་ན་དེ་བྱས་པ་ནང་དེ་གང་ལྟར་ཕེ་ད་དེ་འདྲ་གི་ད་ཡང་འབྲས་བུ་ཞིག་ཐོན་གྱི་མི་འདུག་དེ་ནང་དུ་ད་དེ་སང་ཉིན་གནངས་ཉིན་སུ་ད་ཡ་འདྲ་བོ་ཅིག་ཆགས་ད་ཞིག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་དེ་ཡིན་དེང་དེ་དང་ང་ཚོ་ ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞིག་ད་དེ་དང་དུ་དེ་ད་ད་ལོ་ད་ལྟ་ཨ་རི་གི་དེ་རེད། ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ཚབ་ལ་ད་ལྟ་ཨ་རི་གི་སྲིད་འཛིན་གཞན་པ་ད་ལྟ་དེ་ཀ་མ་ལ་ཧེ་རི་སི་སླེབས་དེ་སྐོར་ལ་གང་ལྟར་ཅིག་ཆགས་རེད། ད་དེ་ཡང་ད་ང་ཚོ་འདི་ག་ཟེར་ད་འདི་ཀ་མ་ལ་ཧེ་རི་སི་སྐོར་ལ་ཡང་དེ་རིང་འདི་ལ་ཏིག་ཐུང་ཐུང་བཤད་གི་ད་གནད་འགག་དེ་ག་པར་ཐུག་འདུག་ད་དེ་ང་ཚོ་ག་ཟེར་འདི་ད་དེ་ད་ང་ཚོ་ཁ་སང་དུ་ད་འདི་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཅིག་སྦྱིན་གྱི་མེད་ཟེར་བ། ཨ་ནི་སྦྱིན་ཙམ་མ་ཡིན་པ་ག་ད་བྷའི་ཌེན་ག་ད་རྩ་དགོངས་ཞུ་དགོས་ཟེར་བ། ཡང་མིན་བྷའི་ཌེན་ཕྱིར་འཐེན་བྱེད་དགོས་དེ་རེད། ད་གནས་ཚུལ་མང་པོ་ཞིག་ཁ་སང་དུ་ཅིག་ཐོན་སོང་བ། འོ་དེ་ཐོན་པའི་སྐབས་སུ་དེའི་སྐབས་སུ་གླེང་སློང་གལ་བྱུང་། ཨ་ནི་དེའི་སྐབས་སུ་ཏིག་ང་ཚོ་ད་དེ་འདྲའི་དོགས་པ་གི་ཟུར་དེ་ཤུགས་ཆེ་བོ་ཅིག་ག་རེ་ལ་ད་དེ་ད་ལྟ་བྷའི་ཌེན་གལ་སྲིད་བྷའི་ཌེན་ཕྱིར་འཐེན་བྱས་ཡོད་ན། ཨ་ནི་དེའི་སྐབས་སུ་བྷའི་ཌེན་གྱི་ཚབ་ལ་ད་ལྟ་གི་སྲིད་འཛིན་གཞན་པ་ཀ་མ་ལ་ཧེ་རི་སི་སླེབས་ཡོད་ན། ཨ་ནི་མོ་གིས་ཅིག་སྦྱིན་གྱི་རེད་སྦྱིན་གྱི་མ་རེད། ཡང་མིན་ན་ག་ད་མོ་གིས་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ག་ད་དེ་དཔེ་དེ་བསམ་ཚུལ་ཤོད་ལེ་རེད། ཨ་ནི་བསམ་ཚུལ་ལས་ཚང་མ་ཁ་ཤས་ངོས་ནས་ད་མོ་གིས་ད་གང་ལྟར་ཅིག་སྦྱིན་གྱི་མེད་ཟེར་ར། ཡང་མིན་ན་མོ་གིས་དཔེ་དེ་ཌོ་ནལ་ཁྲམ་ལ་གང་ལྟར་ཕར་ཁ་གཏད་བཅག་ཐུབ་མ་རེད་ལབ། ད་དེ་ཡང་དཔེར་ན་ང་ཚོ་ག་དེ་དེ་ལ་གི་རྒྱུ་མཚན་ཡང་ད་གང་ལྟར་དེ་ད་ལྟ་སྲིད་འཛིན་གཞན་པ་ད་ཀ་མ་ལ་ཧེ་རི་སི་འདྲ་ཆ་བཞག་ན་ལོ་བཞི་བྷའི་ཌེན་མཉམ་དུ་སླེབས་རེད་བ། འོ་དེ་ལོ་བཞིའི་ནང་ལ་གང་ལྟར་ད་ཀ་མ་ལ་ཧེ་རི་སི་ཞེ་པོ་དེ་འདྲ་མཐོང་མ་སོང་། དཔེར་ན་ད་ང་ཚོ་ཚོགས་འདུ་གལ་ཆེ་བོ་ཟེར་བ། ཐག་གཅོད་གལ་ཆེ་བོ་དེ་རིང་ནང་ལ་ཅིག་མོ་རང་ཞེ་དྲག་འཛུལ་ཞུགས་མེད་ཟེར་བ། ཡང་མ་དེ་རིང་གང་ལྟར་ད་ང་ཚོ་ཁ་ལོ་ད་དེ་འདྲའི་འགྱུར་བ་གལ་ཆེ་ན་མོ་ཞེ་དྲག་ད་ལོ་བཞི་ནང་ཞེ་དྲག་མཐོང་མ་སོང་བ། འོ་དེ་འདྲ་སོང་ཙང་མོ་ལ་གང་ལྟར་ད་དེ་འདྲ་ཅིག་ནུས་པ་ཡོད་ཟེར་བ། ཨ་ནི་མོ་ཡིས་གང་ལྟར་ཁ་གཏད་ཅིག་བཅག་ཐུབ་མ་རེད། དེ་རིང་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཁ་སང་དུ་བ་ཅིག་ཐོན་རེད་བ། འོ་དེ་གི་གནས་ཚུལ་དང་ད་ད་ལྟའི་ཆ་གང་ལྟར་ངའི་གནས་ཚུལ་ལ་ད་མོ་རང་ཕའི་ནང་ལ་ད་ཅིག་འོས་མི་ལ་ལངས་ཟེར་བ། ཨ་ནི་ཕའི་ནང་ཅིག་འཐེན་པའི་སྐབས་སུ་གནས་ཚུལ་རྦད་དེ་ལོགས་ཀ་སླེབས། ད་དེ་ཡང་དཔེ་གནས་ཚུལ་ལོགས་ཀ་སླེབས་དང་མ་སླེབས་ད་དེ་འདྲ་དེ་ཁ་སང་དང་ཚོ་གཟའ་ཉི་མ་ཡིན་མ་ད་ཁ་སང་དང་ཚོ་ད་ཚེས་ད་20་དང་21་དང་ད་བྷའི་ཌེན་ཕྱིར་འཐེན་བྱས། ཨ་ནི་མོ་རང་ད་བྷའི་ཌེན་གྱི་ཚབ་ལ་སླེབས། ཨ་ནི་དེ་སླེབས་པའི་དེ་གང་ད་བྷའི་ཌེན་གྱི་རྒྱབ་སྐྱོར་ཅིག་བྱེད་རོགས་བ། འོ་དེ་འདྲ་སོང་ཙང་ཉི་མ་གཅིག་ཕལ་ཆེར་ད་ཉི་མ་གཅིག་ཡང་ཉི་མ་གཅིག་དང་ཉིན་ཕྱེད་ནང་ལ་ཨ་ནི་དེ་ད་འོས་བསྡུ་དང་འབྲེལ་དུ་ད་མི་མང་ག་ད་དཔེ་ད་ཅིག་པེ་ཤག་ཞིག་ག་ད་ཞལ་འདེབས་རྒྱག་རོགས་བ། འོ་དེ་པེ་ཤག་ས་ཡ་100་མོ་གི་ཉི་མ་གཅིག་ལ་བསགས་བཞག་ལབ་རེད་བ། འོ་དེ་རྦད་དེ་ད་ལོ་རྒྱུས་ནང་ལ་སྐྱེ་མཁན་སྔོན་མ་གང་ལྟར་ཨ་རིའི་སྲིད་འཛིན་སུ་གང་ཞིག་དེ་འདྲ་བྱུང་མེད་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཚད་དེ་ད་ད་ལོ་དེ་ད་2024་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཁ་སང་དུ་གང་ལྟར་བྷའི་ཌེན་ལངས་ཡིན་པ་ཟེར་བ། ཨ་ནི་བྷའི་ཌེན་ལངས་ཡིན་པ་གང་ལྟར་ཐག་བཅད་ཀྱི་གང་ལྟར་ད་ཟླ་བ་ཁ་ཤས་ཤིག་འགྲོ་ར། འོ་དེ་ཟླ་བ་ཁ་ཤས་ནང་ལ་བྷའི་ཌེན་ངོས་ནས་ད་ཞལ་འདེབས་སློང་ཡ་ཟེར་བ། ཞལ་འདེབས་བླང་ཡ་ཟེར་བ། པེ་ཤག་མང་པོ་ཞེ་པོ་ཅིག་བསགས་རེད། ན་འདི་པེ་ཤག་ཚང་མ་བསགས་ཚང་མ་བསགས་རྒྱུ་བསྡོམས་ན་ཡིན་བསྡོམས་པ་ཡིན་ན་གང་ལྟར་ད་ཀ་མ་ལ་ཧེ་རི་སི་གི་ཉི་མ་གཅིག་ནང་བསགས་རྒྱུ་དེ་དེ་ད་ཁ་ལོ་ད་ནན་གྱི་མེད་ཟེར་བ། ཨ་ནི་དེ་འདྲ་བོ་ཞིག་བསགས་ཐུབ་མི་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་ཁོ་ལ་གང་ལྟར་ཕེ་ད་ཞལ་འདེབས་ཁོ་རང་གི་ད་ག་རང་དཔེ་དེ་ཧང་སང་གི་འདྲ་བོ་ཞིག་ཡང་མ་གང་ལྟར་ཕེ་འདི་ད་གང་ལྟར་དམིགས་བསལ་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཤར། ཨ་ནི་ཞལ་འདེབས་ཙམ་མ་ཡིན་པ་ད་ང་ཚོ་འདི་ད་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་མི་སྣ་གལ་ཆེ་མང་ཆེ་བ་ཞིག་ད་མོ་ལ་རྒྱབ་སྐྱོར་བྱེད་ཚར་རེད། ད་དེ་ཡང་དང་པོ་དེ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་ངོས་ནས་ད་དཔེ་དེ་རྒྱབ་སྐྱོར་གཙང་མ་གཙང་རྐྱང་བྱས་རེད་བ། རེད་བ། འདི་བྷའི་ཌེན་བྱས་ཚར་རེད། ད་འདི་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ད་ཁི་ལིན་ཊོན་དང་ནི་ཁི་ལིན་ཊོན་གྱི་སྐྱེ་དམན་དེ་འདྲ་ཧི་ལ་རི་ཁི་ལིན་ཊོན་ཁོང་ཚོ་ཚང་མ་རྒྱབ་སྐྱོར་བྱས་སོང་། འདི་ཙམ་མ་ཡིན་པ་གང་ལྟར་ག་ལ་གང་འཚམ་ཤུགས་ཆེ་བོ་གང་ལྟར་ཅིག་རྒྱབ་སྐྱོར་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་དེ་འདྲ་མདང་དགོང་དུ་ང་ཚོ་འདི་ད་དམངས་གཙོ་ཚོགས་པ་དེར་ང་ཚོ་ཁ་ཟེར་འདི་ད་གྲོས་ཚོགས་གོང་མ་ནང་དེར་འགན་ཤུགས་ཆེ་ཆེ་ཁུར་ནས་ཡང་མ་དེར་ད་འགོ་ཁྲིད་གལ་ཆེ་ད་ཅག་ཤུ་མར་ལ་རེད་བ། འོ་ཁོ་གིས་ད་རྒྱབ་སྐྱོར་བྱས་རེད་བ། ཨ་ནི་ཁོ་ཙམ་མ་ཡིན་པ་དེ་མཉམ་ད་རུང་ད་གལ་ཆེ་གཞན་པ་དེ་ཅིག་ཁ་ཟེར་ཁོ་རང་གི་མིང་ལ་འདི་རེད་ཤག་ཧེ་གིན་ཇེབ་ལབ་ནས་བ། འོ་དེ་ད་རྒྱབ་སྐྱོར་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ཡང་རྒྱབ་སྐྱོར་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་དམངས་གཙོ་ཚོགས་པ་གི་རྒྱབ་སྐྱོར་བྱེད་སྟངས་ཨ་ནི་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་སྤྱི་ཚོགས་སྒང་ལ་སྐད་གྲགས་ཆེ་བའི་རྒྱུ་མི་སྤྱི་ཚོགས་སྒང་ལ་ཏིས་གང་ལྟར་འབུར་དུ་ཐོན་མཁན་མི་མང་པོ་རེད་བ། འོ་དེ་འདྲ་མང་པོ་མོ་ལ་གང་ལྟར་ཅིག་རྒྱབ་སྐྱོར་བྱས་སོང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མོ་མ་ལངས་སྔོན་དང་ཨ་ནི་ལངས་ཚར་རིང་རྗེས་ཀྱི་གང་ལྟར་ད་གནས་ཚུལ་དང་དེ་གང་ལྟར་ཕེ་ད་བྱུང་སྟངས་སྦྱོར་བ་དེ་རྦད་དེ་གང་ལྟར་ད་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་དམངས་གཙོ་ཚོགས་པ་གང་ལྟར་ད་འདི་ག་རེ་ཟེར། མཐོ་རིམ་འགོ་ཁྲིད་ཨ་ནི་མཐོ་རིམ་གང་ལྟར་ད་མི་གལ་ཆེ་མང་ཆེ་བ་ཞིག་གང་ལྟར་མོ་ལ་ད་རྒྱབ་སྐྱོར་བྱས་དེ་གང་ལྟར་ཕེ་གནས་ཚུལ་ཐོན་གྱི་འདུག་ད་དེ་དཔེར་ན་ང་ཚོ་ག་རེ་ཟེར་དེ་ད་མཐོ་རིམ་གྱི་མི་སྣ་ཚོ་དང་མ་ཡིན་པ་ད་དམངས་གཙོ་ཚོགས་པ་དེར་གྲོས་ཚོགས་ཀྱི་ཚོགས་མི་ཕལ་ཆེར་50་ཟིན་ངེས་ནས་མོ་ལ་ཚང་མ་རྒྱབ་སྐྱོར་བྱེད་ས་ཆེ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གཅིག་བྱས་ན་ད་ཀ་མ་ལ་ཧེ་རི་སི་གང་ལྟར་གཅིག་བྱེད་ཀྱི་གང་ལྟར་གཅིག་བྱེད་ད་གང་ལྟར་གཅིག་ཕེ་ཁྱད་པར་ཅིག་བཟོས་དེ་གང་ལྟར་ཕེ་གནས་སྟངས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ང་ཚོ་ད་ལྟ་གི་ཚེ་ལ་སྤྱིར་བཏང་ད་ཀ་མ་ལ་ཧེ་རི་སི་དེ་ད་དམངས་གཙོ་ཚོགས་པ་གི་ཚབ་བྱས་རྗེས་ཨ་ནི་ཨ་རིའི་སྲིད་འཛིན་འོས་མི་ནང་ལངས་རེད། ཡིན་ན་གང་ལྟར་ད་ད་རུང་ཡང་ད་མོ་རང་ག་རེ་ད་གཞུང་འབྲེལ་གྱི་དེ་རང་ད་ཕེ་འོས་མི་ཚོ་ལ་གལ་ཆགས་ཡ་མ། ད་དེ་ཡང་རྡོག་རྡོག་གང་ལྟར་གཞུང་འབྲེལ་གྱི་འོས་མི་དེ་ད་དམངས་གཙོ་ཚོགས་པ་གི་རྗེས་ལ་གཞི་ནས་བདམས་རེད་འདུག་ད་དེ་བདམས་ད་ཡོང་བཞིན་པའི་ སྤྱི་ཟླ་8པ་ཡི་ཕལ་ཆེར་ལ་ཚེས་19གི་ནང་ལ་ཨ་ནི་ད་ད་ལྟ་དམངས་གཙོ་ཚོགས་པ་དེ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཀོན་ཝེན་ཤན་ལབ་ནས་ཚོགས་ཡོད་འདུག་བ། ཀོན་ཝེན་ཤན་ལབ་ནས་དེ་རིགས་ཚོགས་འདུ་ར་ཤོག་འོ་དེ་ནང་ལ་ད་མོ་རང་གང་ལྟར་ད་གདམ་གི་ཡིན་མིན་དེ་ག་ཚོད་གང་ལྟར་ལྟ་ཡ་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར། དེའི་ནང་གང་ལྟར་ཕའི་གདམ་ཉེ་ཕལ་ཆེར་ད་དེ་རིང་ང་ཚོ་ཚོགས་མི་གི་སོར་ཕལ་ཆེར་ད་2000ལ་བརྒལ་བ་བྱས་པའི་སོར་ཨ་ནི་དེའི་ནང་ནས་ཕལ་ཆེར་ད་མི་1976ག་ད་མོ་ལ་ད་འོས་ཤོག་ད་གང་ལྟར་ཅིག་དགོས་ཀྱི་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་ད་དེ་མོ་ལ་གང་ལྟར་ཐོབ་པའི་དེ་རག་ཡི་གང་ལྟར་ཕའི་ད་ཅིག་རེ་བ་ཞེ་པོ་ཡོད་པའི་སོར་རོ་ཅིག་གང་ལྟར་ཅིག་ཆགས་ད་ཆ་རོ། ད་ཡིན་ནའང་ད་དམངས་གཙོ་ཚོགས་པ་དེར་ད་དེ་འོས་མི་གདམ་པའི་ཚོགས་འདུ་ནང་མོ་གདམ་གྱི་མི་དོན་དུ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆ་རོ། ཨ་ནི་ད་དེ་ཡིན་དོན་དུ་ད་ང་ཚོ་ག་ཟེར་དེ་ད་དེ་ཡིན་ང་ཚོ་ད་མཐའ་མ་དེ་ལ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཨ་ནི་ད་ཀ་མ་ལ་ཧེ་རི་སི་ངོས་ནས་ད་ཌོ་ནལ་ཁྲོམ་ལ་ཕར་ཁ་གཏད་ཅིག་བཅག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་མ་ཌོ་ནལ་ཁྲོམ་ལ་ད་ཕར་གང་ལྟར་འགྲན་བསྡུར་ཅིག་བཏང་ཐུབ་ཀྱི་རེད་ཐུབ་མ་རེད། དེའི་སྒང་ལ་ད་ང་ཚོ་ད་ལྟའི་ཆ་ལ་དྲི་བ་ཆེ་ཤོས་དེ་གང་ལྟར་ཅིག་སླེབས་རུ། འོ་དེ་དྲི་བ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ད་འདི་ག་ཚ་ད་ཀ་མ་ལ་ཧེ་རི་སི་མོ་རང་གི་ད་སྤྱིར་བཏང་གི་མོ་རང་གི་ལས་ཀ་མོ་རང་གི་ལས་གནས་ད་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་པོ་རོ་སི་ཀིའུ་ཊར་ལབ། ད་པོ་རོ་སི་ཀིའུ་ཊར་ལབ་པ་ཅིག་ད་དེ་འདྲའི་ཁྲིམས་དཔོན་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞུ་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་རང་གི་ལས་ཀ་དེ་དང་ཨ་ནི་ཌོ་ནལ་ཁྲོམ་གཉིས་བར་ལ་ཐད་ཀར་འབྲེལ་བ་ཡོད་ཟེར་བ། ཡང་མ་ཐད་ཀར་གང་ལྟར་ཕེ་ད་ཅིག་ག་ལོ་ད་ཅིག་ག་ད་ཅིག་འགྲན་བསྡུར་ཞིག་བཏང་གང་ལྟར་བཏང་ཐུབ་པའི་གང་ལྟར་ད་ནུས་པ་ཡོད་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། ད་དེ་ང་ཚོ་ཁ་ཚ་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་འདྲ་བོ་ཆགས་ན་ཁྲིམས་དང་འགལ་བའི་གང་ལྟར་ཉེས་དམིགས་མང་པོ་ཞེ་པོ་ཅིག་ཁོ་ལ་ཡོད་བ། ད་དེ་ཡང་གང་ལྟར་བུ་མོ་ལ་བཙན་གཡེམ་བྱས་ཟེར་བ། ཨ་ནི་པེ་ཤ་ད་དེ་མི་ཁ་བཀག་ཡ་ཟེར་བ། ཨ་ནི་ཡིག་ཆ་འདྲ་མ་ར་ཉར་ཡ་ཟེར་ད་གང་ལྟར་ཕེ་ད་མང་པོ་ཞེ་པོ་ཅིག་གང་ལྟར་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྲིམས་དང་འབྲེལ་བའི་རྙོག་དྲ་སྒང་ལ་ཕེ་སློབ་སྦྱོང་བྱས་རྒྱུ་ཕེ་བརྟག་དཔྱད་བྱས་ན་ད་ལྟ་གི་སྲིད་འཛིན་གཞོན་པ་གང་ལྟར་ཀ་མ་ལ་ཧེ་རི་སི་འདྲ་བོ་ཅིག་ཆགས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་གི་ནས་ད་ཌོ་ནལ་ཁྲོམ་ལ་གང་ལྟར་ཁ་གཏད་བཅག་ཐུབ་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་ཕེ་ད་དེ་བྱས་ཡང་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ད་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་དང་ད་ལྟ་སྲིད་འཛིན་གྱི་འོས་མི་དེ་ག་ལ་གང་འཚམ་འདྲ་བོ་ཅིག་ཆགས་ར་བ། འོ་དེ་འདྲ་སོང་ད་ད་མདང་དགོང་ད་མོ་རང་གང་ལྟར་ཕེ་ད་ཅིག་འོས་བསྡུ་དང་འབྲེལ་བའི་གཏམ་བཤད་བྱས་སོང་བ། འོས་བསྡུ་དང་འབྲེལ་བའི་གང་ལྟར་ཕེ་བསྒྲགས་གཏམ་མང་པོ་སྤེལ་ར་བ། འོ་དེ་བསྒྲགས་གཏམ་ནང་ལ་ཐད་ཀར་ཕར་ད་ཌོ་ནལ་ཁྲོམ་ལ་གང་ལྟར་ག་ལ་གང་འཚམ་ལབ་འདུག་བ། ད་གང་ལྟར་ཕེ་དེ་སྐད་ཆ་བཤད་སྟངས་ལ་ལྟ་ཡ་སྐབས་སུ་ད་ཁ་ལོ་ང་ཚོ་དེ་རིང་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་ཟེར་བ། ཨ་ནི་ཕེ་དེ་ད་ཁ་ལོ་ད་སྐད་ཆ་ཐད་ཀར་ཤིན་འཁྲིག་ཅེས་འདྲ་བོ་ད་གང་ལྟར་ད་མང་པོ་ཞེ་པོ་ཅིག་གང་ལྟར་མོ་རང་གང་ལྟར་ཅིག་ལབ་ཤར་བ། འོ་དེའི་ཤུགས་ལ་གང་ལྟར་ག་རེ་གང་ལྟར་ཀ་རེ་ཡིན་དེ་གང་ལྟར་ཕེ་ད་གནས་ཚུལ་དེ་རེ་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལྟ་ཡ་སྐབས་གཅིག་བྱས་ན་གང་ལྟར་ད་དེ་ཀ་མ་ལ་ཧེ་རི་སི་ག་ནས་ཅིག་བྱས་ཡིན་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ད་ཡིན་ན་དེ་འདྲ་བོ་བྱེད་ཐུབ་ཀྱི་ཡིན་མིན་དེ་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ད་དེ་ང་ཚོ་ཁ་ཚ་དེ་ད་ཨ་རི་དེ་སྲིད་འཛིན་གྱི་འོས་མི་གི་ད་ག་ད་སྲིད་འཛིན་འོས་བསྡུ་ག་ད་དངོས་གཞི་དེ་ད་མ་སླེབས་བར་ལ་ད་རུང་ད་ཟླ་བ་གསུམ་དང་ད་ང་ཚོ་ད་ཉི་མ་100ཙམ་ལྷག་རེད་བ། འོ་དེའི་ནང་ལ་ད་མོ་ཡི་ག་ཚད་ཅིག་ཡིན་མིན་ད་ང་ཚོ་ད་ཡོང་བཞིན་པའི་དེ་ཉི་མ་དུ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་བར་ཅིག་ད་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་དེ་སྐོར་ལ་ཡིན་རམ་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡང་དེ་རིང་ད་ང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་དེ་རིང་བར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ཡང་སང་ཉིན་ནང་སུ་དེར་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་ར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།